བཀྲ་ཤིས་བདེ་ལེགས། ཐོག་མར་དེ་ལ་ཡ་བཀྲ་ཤིས་ཊི་བེ་ཊན་ངེད་ཀྱི་ཡུ་ཊུབ་ཀྱིས་མཚོན་པའི་དྲ་རྒྱ་གསན་གཟིགས་གནང་མཁན་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་ལྷན་རྒྱས་རྣམ་པ་ཚང་མ་ལ་ཡ་ཐོག་མར་ངས་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་གཞིས་ཆགས་ནང་ལོགས་ལ་ཡ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་ཆེན་པོ་དཔལ་ནཱ་ལེནྡྲ་གཉིས་པ་དཔལ་ལྡན་འབྲས་དཀར་སྤུངས་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་བོད་ཚེས་30གནམ་གང་དང་ཕྱི་ལོ་2024སྤྱི་ཟླ་12པའི་ཕྱི་ཚེས་30རེས་གཟའ་ཟླ་བ། ད་དེ་རིང་ངེད་ཀྱི་བརྙན་ཐུང་དངོས་གཞིའི་འདོན་ཐེངས་དེ་10པ་ཆགས་བསྡད་ཡོད། བརྗོད་གཞི་དེ་དེ་ནས་འཚོགས་ལ་ཉེ་བའི་དཔལ་མཉམ་མེད་རི་བོ་དགེ་ལྡན་པའི་འཇང་དགུན་ཆོས་ཆེན་མོའི་གལ་གནད་དང་འབྲེལ་བའི་ཐོག་ནས་ཆགས་བསྡད་ཡོད། དེ་ནས་ངེད་ཀྱི་བརྙན་ཐུང་དངོས་གཞིའི་འདོན་ཐེངས་དང་པོ་འདི་ནང་ལོགས་ལ་ཡང་ངེད་ཀྱི་ད་གཏམ་བཤད་དེ་འདས་པའི་གནས་ཚུལ་དང་མ་འོངས་ལས་འཆར་བྱས་བྱས་གཉིས་ཞུས་ཡོད་རེད་བ། ད་མ་འོངས་ལས་འཆར་ནང་ལོགས་ནས་ངས་སྐབས་དེ་དུས་ཙམ་པ་ལ་ཞུས་པ་ནང་བཞིན་བྱས་བྱས་ད་ཅིག་ཤེས་ཡོན་ཅན་དང་ཉམས་མྱོང་ཅན་དེ་འདྲའི་མི་སྣ་དེ་འདྲའི་སྐུ་མགྲོན་ལ་ཡང་གདན་འདྲེན་ཞུས་བྱས་བརྗོད་གཞི་འདྲ་མིན་སྣ་ཚོགས་ཀྱི་ཐོག་ལ་ཡང་བགྲོ་གླེང་ཞུ་གི་ཡིན། བགྲོ་གླེང་བྱེད་ཀྱི་ཡིན་ཞེས་བྱས་ཞུས་པ་གཞིར་བཟུང་བྱས་བྱས་དེ་རིང་བརྗོད་གཞི་འདིའི་ཐོག་ལ་ཡང་ངས་སྐུ་མགྲོན་འདུག་སེ་བྱས་གདན་འདྲེན་ཞུས་བྱས་བགྲོ་གླེང་དབུ་འཛུགས་ཞུ་ཡ་ཡིན། དེ་ནས་གོང་དུ་ཞུས་པའི་བརྗོད་གཞི་བགྲོ་གླེང་ཞུ་ཡག་གི་ཆེད་དུ་འབྲས་སྤུངས་བློ་གསལ་གླིང་སྤུངས་པ་ར་ཁམས་ཚན་ནས་ཡིན་པ་དགེ་བཤེས་ལྷ་རམས་པའི་དམ་བཅའ་ཆེན་པོ་བཞག་ལ་ཉེ་བ་རྒན་བསོད་ནམས་རྒྱལ་མཚན་ལགས་དང་ལྷན་དུ་བགྲོ་གླེང་དབུ་འཛུགས་ཞུ་ཡ་ཡིན། རྒན་བསོད་ནམས་རྒྱལ་མཚན་ལགས་དེ་རིང་ངེད་ཀྱི་ད་དྲ་ཐོག་ལ་ཡ་སྐུ་མགྲོན་དེ་ཐེངས་དང་པོ་འདུག་སེ་ཆགས་བསྡད་ཡོད། རྒན་དེ་རིང་ཁ་སང་འདི་སྔོན་ནས་ངེད་ཀྱིས་རྒན་ལ་འདུག་སེ་རེ་འདུན་ཞུས་པ་གཞིར་བཟུང་བྱས་བྱས་རྒན་གྱིས་དེ་རིང་གོ་སྐབས་བཟང་པོ་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་བྱས། མཉམ་དུ་རྒན་དེ་རིང་ངས་ད་དྲ་ཐོག་ལ་ཡ་སྐུ་མགྲོན་འདུག་སེ་ཐེངས་དང་པོ་ཆགས་བསྡད་ཀྱི་འདུག་སོང་ཙང་དམིགས་བསལ་གྱི་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དེ་ཐོག་མ་དེ་ད་དེ་རིང་ངས་རྒན་ལ་ཡ་དེ་རིང་བཅར་འདྲི་ཞུ་ཡ་དེ་གི་ད་གཅིག་བྱས་ན་ད་གཞོན་སྐྱེས་སློབ་གཉེར་བ་མང་པོ་ཅིག་ལ་ཡ་ཕན་ཐོགས་དེ་འདྲ་ཆེན་པོ་ཡོང་སྲིད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཡང་འདི་གསུང་མཁན་དེ་སུ་ཡིན་ན་བསམ་བྱས་འགའ་ཤས་ཀྱིས་ཧ་མ་གོ་མཁན་དེ་འདྲ་ཡོང་སྲིད་ཀྱི་རེད། ད་སྤྱིར་བཏང་རྒན་ངོ་ཤེས་མཁན་དེ་འདྲ་མང་པོ་ཡོད་རེད་དེ་ཡང་ངོ་མ་ཤེས་མཁན་དེ་འདྲ་ཡང་མང་པོ་ཡོད་པས་སོང་ཙང་ཐོག་མར་ད་རྒན་སྐུ་འཁྲུངས་ས་རེད། ཐོག་མར་དགོན་པ་ཆོས་ཞུགས་དགོན་པ་ག་བ་ལ་ཆོས་ཞུགས་གནང་ཡོད་མེད། བྱེས་ཀྱི་གདན་ས་ཆེན་འབྲས་སྤུངས་བློ་གསལ་གླིང་ལ་ཡ་ག་དུས་འབྱོར་ཡོད་མེད། འོ་དེ་འདྲས་ཀྱི་ད་མདོར་བསྡུས་ན་རྒན་གྱི་ལོ་རྒྱུས་སྙིང་བསྡུས་ཤིག་ཐོག་མ་དེ་གསུང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་རེས་ག་རེ་བཀྲ་ཤིས་ཊི་བེ་ཊན་རེད་ག་རེ། དེ་གི་བཅར་འདྲི་བྱེད་དགོས་ཡིན་ཟེར་ནས་བཀའ་ཕེབས་པ་གཞིར་བཟུང་གིས་ད་རེས་ག་རེ་ཟེར་བ་ད་སྐད་ཆ་བཤད་མ་ཤེས་ན་དེ་ད་ཆོས་ཀྱི་བཀའ་མ་དང་བཅར་གི་བྱུང་ར། ད་ངོ་སྤྲོད་ཟེར་ན་དམིགས་བསལ་རྒྱས་པ་ཟེར་ཞུ་ཡ་མི་འདུག་ད་སྐྱེས་ས་ས་ཆ་དེ་ཁམས་ལི་ཐང་ཕྱོགས་ལ་རེད། ཆུང་དུས་ནས་ང་རང་གཞིས་རྒན་དེ་ས་སྐྱ་དགོན་པ་ར། ས་སྐྱ་དགོན་པ་ནས་ལོ་གཉིས་གསུམ་བཞི་ལྔ་ཅིག་ནས་ད་དགོན་པ་ནས་ཡ་དེ་འདྲ་བྱས་ནས་ས་སྐྱ་དགོན་པ་ཅིག་ནས་ཆོས་ཞུགས་བྱས་རེད། ས་སྐྱ་དགོན་པ་དེ་ལ་སྒམ་ས་དགོན་པ་ཟེར། དེ་ནས་2002ལ་རྒྱ་གར་སླེབས། ད་ལྟ་དཔལ་ལྡན་འབྲས་དཀར་སྤུངས་པའི་དེ་ཁོངས་གཏོགས་ཟེར་དགོས་ར་བློ་གསལ་གླིང་གི་གྲྭ་ཚང་གི་ནང་ལོགས་ལ། དེ་ནས་སློབ་གཉེར་ཕལ་ཆེར་ལོ་20 རྩ་གྲངས་ཅིག་རེད་རུང་ད། འོ་དེ་འདྲ་ཅིག་བྱས་ནས་ད་ད་རུང་ཁྱོད་རང་གསུངས་ནང་བཞིན་གྱི་དགེ་བཤེས་ལས་ཐོག་ག་རེ་ཟེར་བ་ད་ལྷ་རམས་པའི་དམ་བཅའ་བཞག་ཉེ་ཡོད་ར། ངོ་སྤྲོད་ཟེར་འདུག་ཅིག་ད་མིང་ལ་བསོད་ནམས་རྒྱལ་མཚན་རེད། 1900 ག་ཚོད་འཁྲུངས། ཨ་ལ་ལ་1985ལ་འཁྲུངས། སྤྱིར་ཟེར་དགོས་ར། ལགས་སོ། ད་རྒན་ད་ལྟ་ད་བརྗོད་གཞི་འདུག་དངོས་གཞི་དེ་སྒང་ལ་མར་ཕབ་ཆོག་བྱེད། དེ་ནས་ད་ག་རེ་ཞུ་དགོས་རེད། ད་ལྟ་ང་ཚོ་ད་གིན་གོང་དུ་ངོ་སྤྲོད་ཞུས་པ་གཞིར་བཟུང་བྱས་བྱས་དེ་རིང་གི་བརྗོད་གཞི་དེ་ད་དཔལ་མཉམ་མེད་རི་བོ་དགེ་ལྡན་པའི་འཇང་དགུན་ཆོས་ཆེན་པོ་ཟེར་ད་གནའ་སྔོན་མ་འདུག་ཚོགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་ཚོགས་ལ་ཉེ་བ་ཡིན་པ་སོང་ཙང་འདི་གལ་ཆེ་ཆུང་ག་ཚོད་ཡིན་མིན་སྐོར་ལ་ཡ་འདུག་སེ་བྱས་ད་དྲི་བ་འགའ་ཤས་བྱོས། དེ་ནས་ད་དྲི་བའི་གི་ལན་དེ་དམིགས་བསལ་གྱི་སྐར་མ་འདི་འདྲས་བྱས་ན་ཚར་དགོས་ཡོད་ཟེར་ན་དམིགས་བསལ་སྒྲིག་གཞི་འདི་འདྲས་གང་ཡང་མེད། སྐར་མ་2ནང་ལ་ཚར་དགོས་ཀྱི་འདུག་གསུམ་ནང་ལ་ཚར་དགོས་ཀྱི་འདུག་རྒན་སྐུ་སྒེར་གྱི་ཐོག་ནས་སྟངས་འཛིན་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་ནས་ད་དང་པོ་དེ་ང་ཚོ་སློབ་གཉེར་བ་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་གདན་ས་གསུམ་གྲྭ་ཚང་ཆེན་པོ་དྲུག་དེ་ནས་ད་བཀྲ་ཤིས་ལྷུན་པོ་ར་སྟོད་ད་དེང་སང་ཡིན་ན་རྒྱུད་གྲྭ་སྟོད་སྨད་གཉིས་དང་ཅིག་རྣམ་རྒྱལ་གྲྭ་ཚང་མཚན་ཉིད་གྲྭ་ཚང་ལ་སོགས་པ་རྫོང་ཁ་ཆོས་སྡེ་ལ་སོགས་པ་ད་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ཡིན་དུས་སློབ་གཉེར་བའི་གྲངས་ཚད་དེ་དཔེ་མང་པོ་ཕོན་ཆེན་པོ་ཞེ་པོ་རེད་ཤག་ད་སྤྱིར་བཏང་དེང་སང་གྲྭ་རྒྱུན་དཀོན་རུ་འགྲོ་གི་ཡོད་པའི་སྐད་ཆ་རེད་དེ། ཡིན་ན་ཡང་ད་དུང་ཡིན་ན་ད་ཅིག་སློབ་གཉེར་བ་ཕོན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་སློབ་གཉེར་བ་ཚོ་ལ་ཡ་ད་ཁྱོད་རང་ག་པར་འགྲོ་ཡ་ཡིན་ཟེར་ན་ང་འཇང་དགུན་ཆོས་འགྲོ་ཡ་ཡིན་ཟེར་ལབ་ཀྱི་རེད། འཇང་དགུན་ཆོས་འགྲོ་ཡ་ཡིན་ད་ཡང་མིན་ན་འཇང་དགུན་ཆོས་འགྲོ་ཡ་ཡིན། ཡང་མིན་ན་འཇང་དགུན་ཆོས་འགྲོ་ཡ་མེད་ཟེར་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་འཇང་དགུན་ཆོས་ཟེར་མཁན་ཐ་སྙད་དེ་གོ་མ་མྱོང་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་འཇང་དགུན་ཆོས་ཟེར་ན་ག་རེ་རེད་ཟེར་ལབ་པ་ཡིན་ན། དེ་ཚིག་དེ་འགྲེལ་བཤད་རྒྱག་མེད་པ་དེ་ ཁྱད་མཚར་པོ་འདྲ་ཞིག་ད་ང་རང་ཡིན་ན་དུས་རྒྱུན་དུ་ནས་འདི་འདྲས་ཅིག་ཚོར་བསྡད་ཀྱི་འདུག་སོང་ཙང་རྒན་ངོས་ནས་ཨ་ནི་སྦྱང་དགོས་ཆོས་ཟེར་ཡག་གི་ཚིག་དེ་ཨ་ནི་དོན་དག་འདྲ་པོ་དེ་ག་རེ་ཟེར་དགོས་རེད། དེ་གོ་བདེ་པོའི་ཐོག་ནས་འགྲེལ་བཤད་ཞིག་གནང་རོགས་གནང་དེ་ཞུ་ཡ་ཡིན། རེད་རེད་རེད། ད་སྤྱིར་བཏང་ཚོགས་པ་ག་རེ་ཅིག་གི་ནང་ལོགས་ལ་ཨ་ནི་འགྲོ་དགོས་པ་ཡིན་ན་དེ་གི་མི་དང་མིའི་ལྟ་སྟངས་དང་དེ་ཚོ་གལ་ཆེན་པོ་ཡིན་པ་ད་མང་པོ་གསུངས་བསྡད་ཀྱི་འདུག་བ་རེད། དཔེར་ན་ང་ཚོ་དགེ་ལུགས་རྒྱུགས་སྤྲོད་འགྲོ་མཁན་དེ་ཚོ་བྱང་ཆུབ་རིགས་ཚོགས་ཟེར་ནས་ཚོགས་དུས་ཙམ་པ་ལ་སྔས་མ་ཨ་ནི་ག་རེ་ཟེར་དགོས་རེད། བྱང་ཆུབ་རིགས་ཚོགས་ཀྱི་ཚོགས་གཙོ་དེ་གིས་ག་རེ་གསུངས་ཟེར་ན། བྱང་ཆུབ་རིགས་ཚོགས་ཨ་ནི་དགོན་ཆེན་ཆེན་པོ་ཟེར་ནས་ཐ་སྙད་བཏགས་ཡ་དེ་ལ་རྒྱུ་མཚན་དང་དགོས་པ་མང་པོ་ཡོད་རེད། དེ་ཚོ་ཆ་ཚང་ཧ་གོ་ཡ་བྱས་པ་མ་ཟད། དེ་རྗེས་འདི་ཨ་ནི་བེད་སྤྱོད་བཏང་དུས་ཙམ་པ་ལ་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། དགེ་ལུགས་རྒྱུགས་སྤྲོད་འཇང་དགོན་ཆེན་ཟེར་ཡ་འདྲ་པོ་དང་ཨ་ནི་ཅིག་དེ་འདྲའི་གི་ཐ་སྙད་བཏགས་པ་མ་ཡིན་པ་ཁོ་རང་བྱང་ཆུབ་རིགས་ཚོགས་དགོན་ཆེན་ཆེན་པོ་ཟེར་བཏགས་དགོས་ཡ་དེ་ལ་རྒྱུ་མཚན་དང་དགོས་པ་མང་པོ་ཅིག་གསུངས་སོང་། དེ་དངོས་གནས་ཡག་པོ་འདུག་བསམ་གི་འདུག་རེད་བ། ཨ་ནི་དེ་ནང་བཞིན་གྱི་ད་འདྲའི་སྐབས་སུ་བབས་པའི་གི་དེ་ནི་འཇང་དགོན་ཆེན་ཟེར་འོང་དུས་ཙམ་པ་ལ་ཨ་ནི་ཅིག་ཐ་སྙད་དེ་དང་འབྲེལ་བའི་ཐོག་ནས་གོ་དོན་རག་དགོས་ཡ་དེ་ཡང་ཁྱོད་རང་ཨ་ནི་ཅིག་གསུངས་པ་ནང་བཞིན་གྱི་གལ་ཆེན་པོ་རེད། ད་དམིགས་བསལ་གྱི་དེ་ལ་དམིགས་བསལ་རྒྱས་པ་ཟེར་གལ་ཆེ་ཞིག་མི་འདུག་ལ། ཨ་ནི་ཅིག་ག་རེ་ཟེར་དགོས་རེད། དུས་ཚོད་ཡང་ང་གཉིས་ད་ཅིག་དཀོན་པོ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་འཇང་དགོན་ཆེན་ཟེར་ཡ་དེ་ལ་སྤྱིར་བཏང་ཡི་གེ་འབྲི་འོང་དུས་ཨ་འཇང་ང་འཇང་ད་ག་ག་ཞ་ཉ་ན་དགོན་འཇང་དགོན་ཟེར་འབྲི་སྟངས་ཅིག་ཡོད་རེད་བ། ད་སྤྱིར་བཏང་དེ་ཨ་ནི་ཆོས་ཐོག་ཆེན་པོ་དེ་མིང་བཏགས་སྟངས་དེ་ཨ་ནི་ཅིག་ས་ཆ་གཅིག་གི་མིང་གི་ཐོག་ནས་བཏགས་པ་ཅིག་ད་ཚང་མས་ཀྱི་གཅིག་གྱུར་རེད། ཡིན་ན་ད་ས་ཆ་དེ་གི་མིང་དེ་ལ་དེ་ནས་དག་ཆ་མི་འདྲ་བ་གཉིས་ཙམ་ཅིག་བྲི་བསྡད་ཡ་ཅིག་རེད་བ། ཁ་ཤས་ཀྱིས་གསུམ་ཙམ་ཅིག་སླེབས་བསྡད་ཡ་ཅིག་ད་མདོ་ཚད་བསྡུས་པ་ཡིན་ན། ལྷ་ས་ཕྱོགས་ལ་དེ་ནས་ང་ཚོ་ཨ་ནི་ཅིག་ལྷོ་ཕྱོགས་ཕར་ཨ་ནི་བརྒྱུད་ནས་དེ་ནས་སྤྱི་སྨད་ག་རེ་ཟ་སྤྱི་སྨད་ལྗོངས་ཟེར་ཡ་ཅིག་ཡོད་རེད་བ། ད་སྤྱི་སྨད་ལྗོངས་ཟེར་འོང་དུས་ཙམ་པ་ལ་ད་སྤྱི་སྨད་ལྗོངས་ཀྱི་ཕུ་ལ་ཡོད་པའི་གི་དགོན་པ་ཅིག་ཡོད་རེད་རེད་བ། ཕལ་ཆེར་དུས་རབས་14་15་ཅིག་སྐབས་སུ་རེད་བ། དུས་རབས་15་གི་འགོ་སྟོད་དེ་བ་ཅིག་རེད་བ། ཨ་ནི་འཇང་དངོས་ཆེན་པ་ཟེར་ཡ་དེ་གི་ཕྱག་བཏབ་པའི་དགོན་པ་དེའི་ནང་ལོགས་ལ་དེ་ནས་དགུན་ཁ་བོད་ཟླ་11་པའི་གཡས་གཡོན་ལ་ཚོགས་བསྡད་ཡ་གི་ཆོས་ཐོག་ཆེན་མོ་ཅིག་ཆགས་ཡོད་པ་ཡིན་ཙང་ཨ་ནི་འཇང་དགོན་ཆེན་ཟེར་རེད་བ། ད་རྡོག་རྡོག་ས་ཆ་དེ་དང་འབྲེལ་བ་འདུག་ད་དེ་ལ་ཨ་ནི་བ་འཇ་ང་འཇང་བྲིས་ནས་འཇང་ཨ་ནི་ཅིག་འཇང་དགོན་ཆེན་བྲིས་སྟངས་ཅིག་ཡང་ལོ་རྒྱུས་ཀྱི་ནང་ལོགས་ལ་ཨ་ནི་ད་ལྟ་ས་ཆ་དེ་ལ་སྤྱི་སྨད་ལྗོངས་ཀྱི་ཕུ་ལ་ཡོད་པའི་དགོན་པ་ཟེར་འོང་དུས་སྤྱི་སྨད་ལྗོངས་ཟེར་འོང་དུས་ལ་ཇ་ད་ཇ་ང་ལྗང་བྲིས་སྟངས་ཅིག་ཡོད་རེད། ཡང་ཨ་ནི་ཅིག་དེ་ས་ཆ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་ཡོད་པ་ལ་བརྟེན་ནས་བ་འཇ་མ་འཇམ་བྲིས་ནས་དེ་ནས་འཇང་དགོན་ཆེན་བྲིས་སྟངས་ཅིག་འོ་དེ་ནས་ཅིག་གཉིས་ཡོང་གི་འདུག་ཡིན་ན་ད་ས་ཆ་དེ་གི་མིང་ལ་སྤྱི་སྨད་ལྗོངས་ཟེར་བྲིས་འོང་དུས་ལ་ཇ་ད་ཇ་ང་ལྗང་བྲིས་པ་ཡིན་ན། ད་དེ་འཇང་དགོན་ཆེན་འཇང་དེ་ཨ་འཇ་ང་འཇང་བྲིས་འོང་དུས་ཡང་ཏག་ཏག་མ་འགྲོ་ཅིག་ད་ཡོངས་གྲགས་ལ་ད་མང་ཆེ་བ་གིས་ཨ་འཇ་ང་འཇང་བྲིས་པ་ཅིག་བྲིས་ཨ་ནི་ག་ས་དེ་བྲིས་ནས་ཨ་ནི་འཇང་དགོན་ཆེན་ཟེར་ཡ་གི་དེ་ནི་ད་འཇང་ཟེར་ཡ་དེ་རྡོག་རྡོག་ཨ་ནི་ག་རེ་ཟེར་ན། སྤྱི་སྨད་ལྗོངས་ཀྱི་ཕུ་ལ་ཡོད་པའི་དགོན་པ་ཅིག་བྱས། ཨ་ནི་དེའི་ནང་ལོགས་ལ་ད་ཨ་ནི་རྭ་སྟོད་གྲྭ་ཚང་དང་གདན་ས་ཆེན་པོ་གསུམ་གཙོས་པའི་གི་དེ་ནི་དེ་ཚོ་གི་ནང་ལོགས་ལ་ཨ་ནི་ད་དགུན་ཁ་གི་ཆོས་ཐོག་ཆེན་མོ་ད་ཨ་ནི་ཚོགས་བསྡད་ཀྱི་ཡོད་ཡིན་ཙང་དེའི་ཐོག་ནས་ད་འཇང་དགོན་ཆེན་ཟེར་ཡ་ཅིག་དེ་ནི་ཅིག་བཏགས་ཡིན་ས་རེད། ད་སྤྱིར་བཏང་དེ་ལོ་རྒྱུས་མང་པོ་ཡོད་ས་རེད། དེ་ཡིན་ན་ད་རྡོག་རྡོག་འགྲོ་རྒྱུ་དེ་ཡིན་ས་རེད། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ང་ཚོ་ནམ་རྒྱུན་སྦྱང་དགོས་ཆོས་ལ་ཡ་ད་ཆོས་ར་ནང་རྟགས་གསལ་བཏང་ས་ཡང་མི་འདུག་ཨ་ནི་ད་ཆོས་ར་ནང་ལ་རྩོད་པ་རྩོད་ཡ་དེ་ཚད་མ་རྣམ་འགྲེལ་རྩོད་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཚད་མ་རྣམ་འགྲེལ་ཟེར་ཡ་དེ་ཡང་དོན་དག་དེ་ཧ་མ་གོ་ནས་དེ་ཁྱད་མཚར་པོ་འདྲ་བོ་ཞིག་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཚད་མ་རྣམ་འགྲེལ་ཟེར་ཡ་དེ་ཚིག་དེ་དོན་དག་འདྲ་བོ་དེ་ག་རེ་ཟེར་དགོས་རེད། དེ་ངོ་སྤྲོད་དེ་གོ་བདེ་པོ་ཞིག་གནང་། ག་འདྲ་འདྲ་བོ་བྱས་ན་དེ། རེད་རེད། རེད་རེད། ད་ཚད་མ་རྣམ་འགྲེལ་ཟེར་དེ་ད་སྤྱིར་བཏང་ཁྲིམས་ག་ཟེར་ད་འགྲོ་སྟངས་གཅིག་གི་ཐོག་ནས་ནང་བཞིན་གྱི་ཡོངས་གྲགས་ཀྱི་ད་གཞུང་གི་འགྲོ་སྟངས་ནས་བྱས་པ་ཡིན་ན་ཚད་མ་ཀུན་བཏུས་ཟེར་དང་ཚད་མ་རྣམ་འགྲེལ་ཟེར་གྱི་གཉིས་ཡོད་རེད་བ། ད་ཚད་མ་ཀུན་བཏུས་ཞེས་པའི་ཚད་མ་དེ་ང་ཚོ་གི་བློ་ཚད་མ་མངོན་སུམ་ཚད་མ་རྗེས་དཔག་ཚད་མ་ཟེར་ཚད་མ་དེ་ལ་གོ་བ་བྱས། ཚད་མ་རྣམ་འགྲེལ་ཟེར་ཡོང་དུས་ཙམ་པ་ལ་ཚད་མ་རྣམ་འགྲེལ་ཞེས་པའི་ཚད་མ་དེ་ཚད་མ་ཀུན་བཏུས་ལ་བཞག་ནས་དེ་རྣམ་པར་འགྲེལ་བ་གཅིག་ལ་དེ་ནས་ཚད་མ་རྣམ་འགྲེལ་ཟེར་ལབ་དགོས་རེད་ཟེར། ང་ཚོ་དབུ་མ་འདི་ལ་ཡང་དབུ་མ་རྩ་བ་ཤེས་རབ་ཞེས་པའི་དབུ་མ་དེ་སྟོང་ཉིད་ལ་བཞག་ནས་དབུ་མ་འཇུག་པ་ཞེས་པའི་དབུ་མ་དེ་རྩ་བ་ཤེས་རབ་ལ་བཞག་ནས་དེ་ལ་འཇུག་པ་ཞེས་པ་ཟེར་དེ་ནང་བཞིན་གཅིག་རེད། ཡིན་ན་ཡང་ད་དེ་ཀྱི་འགྲོ་སྟངས་གཅིག་གི་ཐོག་ནས་དེ་འདྲའི་འགྲེལ་བཤད་རྒྱག་བསྡད་རུང་ཡང་ན་ཡང་སོ་སོ་གི་གོ་བ་ལེན་སྟངས་བྱས་པ་ཡིན་ན་ཚད་མ་རྣམ་འགྲེལ་ཞེས་པའི་ཚད་མ་དེ་ག་རེ་ཟེར་དགོས་རེད། རྒྱ་ཆེ་ས་ནས་བཤད་པ་ཡིན་ན་ཨ་ནི་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་གཙོ་བོ་རེད་བ། དེ་འདྲའི་གི་ད་བདག་ཅག་གི་སྟོན་པ་སྐྱེས་བུ་ད་ག་རེ་ཟེར་བདག་ཅག་གི་སྟོན་པ་དེ་ཚད་མ་སྐྱེས་བུ་སྒྲུབ་པར་བྱེད་པའི་གི་ད་ག་རེ་ཟེར་དགོས་རེད། རྟགས་དང་གཏན་ཚིགས་ཡང་དག་པར་བསྟན་པ་བྱེད་མཁན་ཅིག་ལ་ཡང་ཚད་མ་ཟེར། སྤྱིར་བཏང་ཚད་མ་ཟེར་ཡ་དེ་བློ་ཚད་མ་ལ་གོ་མ་དགོས་པ་བྱས་ནས་རྟགས་ཡང་དག་དང་རྟགས་ལྟར་སྣང་ལ་ཡང་ཚད་མ། ཐལ་འགྱུར་ཡང་དག་དང་ཐལ་འགྱུར་ལྟར་སྣང་ལ་ཡང་ཨ་ནི་ཅིག་ཚད་མ། ཐལ་འགྱུར་ཡང་དག་ལ་ཚད་མ་དང་རྟགས་ཡང་དག་ལ་ཚད་མ་ཟེར་གོ་ཡ་འདུག་བ། དེ་འདྲའི་ཅིག་འགྲོ་བ་ཡིན་ན་ཚད་མ་རྣམ་འགྲེལ་ཞེས་པའི་ཚད་མ་དེ་ཏོག་ཙམ་རྒྱ་ཆེ་རུ་འགྲོ་ཡ་འགྲོ་གི་རེད་བ། ཡིན་ན་ཡང་ད་རྡོག་རྡོག་བྱས་པ་ཡིན་ན་ཚད་མ་རྣམ་འགྲེལ་ཞེས་པའི་ཚད་མ་དེ་ཚད་མ་ཀུན་བཏུས་ལ་འཇུག་དགོས་ཀྱི་ཡོད་རེད་ཟེར་ནས་དེ་འདྲའི་ཅིག་གོ་སྟངས་ཅིག་ཡོད་རེད། དེ་ནས་རྣམ་འགྲེལ་ཟེར་ཡ་དེ་སྤྱིར་བཏང་རྣམ་འགྲེལ་ཟེར་ཡ་དེ་རྣམ་དེ་ལ་ར་ན་བཏགས་རྣ་མ་རྣམ་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་རྣམ་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་འོང་དུས་སྤྱིར་བཏང་རྣམ་ཟེར་ཡ་དེ་རྒྱན་ཚིག་དང་ཨ་ནི་ཅིག་ཚིག་ཨ་ནི་ག་རེ་ཟེར་དགོས་རེད། མགོ་ལ་སྦྱར་བ་ཡིན་དུས་ཙམ་པ་ལ་ཤིན་ཏུ་དང་ཕུལ་དུ་བྱུང་བ་ཨ་ནི་ཅིག་ཧ་ཅང་ཟེར་རྒྱ་ཆེའི་དོན་དག་ཅིག་ལ་གོ་འདུག་བ། རྣམ་ཟེར་ཡ་དེ་དཔེར་ན་ལྷག་བསམ་རྣམ་དག་ཟེར། རྣམ་དག་ཟེར་དུས་ཙམ་པ་ལ་ཨ་ནི་ཅིག་རྣམ་པར་དག་པ་ར་དེ་ཕུལ་དུ་བྱུང་བ་ཅིག་ལ་གོ་དགོས་ར། རྣམ་གྲོལ་ལམ་ཟེར་དུས་ཙམ་རྣམ་པར་གྲོལ་བ་ཟེར་འོང་དུས་ཨ་ནི་རྣམ་པར་རྒྱལ་བ་ཟེར་དུས་ཨ་ནི་ཅིག་ཤུགས་རྐྱེན་ལ་རྣམ་པར་རྒྱལ་བ་ཟེར་ཡ་ཅིག་ཡོད་ར། ཨ་ནི་ཅིག་ཧ་ཅང་དང་ཤིན་ཏུ་དང་ཕུལ་དུ་བྱུང་བ་དང་རབ་ལ་གོ་དགོས་རེད། དེ་འདྲ་ཡིན་ཙང་ད་རྣམ་འགྲེལ་ཟེར་འོང་དུས་ད་གོང་དུ་ཞུས་པ་ནང་བཞིན་གྱི་ཚད་མ་རྣམ་འགྲེལ་ཟེར་འོང་དུས་ཚད་མ་ཀུན་བཏུས་ཡང་དག་པའམ་རྒྱ་ཆེན་པོ་འགྲེལ་པར་བྱེད་པའི་དེ་ནི་འགྲེལ་བཤད་ཅིག་ལ་རེད་བ། ད་འདིའི་སྐབས་སུ་འགྲེལ་པ་དེ་ཨ་ནི་དེ་འདྲ་ཅིག་ལ་ཡང་རྣམ་ཟེར་གོ་དགོས་རེད་བ། ད་འགྲེལ་ཟེར་འོང་དུས་འགྲེལ་པ་དེ་ལ་ད་མཆན་འགྲེལ་དང་དགོངས་འགྲེལ་དང་དོན་འགྲེལ་དང་མང་པོ་ཅིག་ཡོད་རེད། དེ་ཡིན་ན་དེའི་ནང་ལོགས་ལ་ད་ཨ་ནི་ད་ཚད་མ་རྣམ་འགྲེལ་དེ་ཚད་མ་ཀུན་བཏུས་ཀྱི་དགོངས་འགྲེལ་ཆགས་བསྡད་ཀྱི་ཡོད་རེད། ད་དེ་པཎ་ཆེན་དེ་ཚོ་གིས་གསུངས་ཡོད་རེད། རེད་བ། ཚད་མ་རྣམ་འགྲེལ་དེ་ཚད་མ་ཀུན་བཏུས་ཀྱི་དགོངས་འགྲེལ་ཡིན་སོང་། དགོངས་འགྲེལ་རེད་བ། འགྲེལ་པ་དེ་ལ་ང་ཚོ་ཨ་ནི་རྒྱ་ཆེར་འགྲེལ་དང་ཨ་ནི་ཅིག་མཆན་འགྲེལ་དང་ཨ་ནི་ཅིག་རྩ་འགྲེལ་དང་དོན་འགྲེལ་དང་བསྡུས་འགྲེལ་དང་མང་པོ་ཅིག་ཡོད་ར། དེའི་ནང་ལ་ད་དགོངས་འགྲེལ་ཡིན། དེ་འདྲ་ཡིན་ཙང་ད་ཚད་མ་རྣམ་འགྲེལ་ཟེར་ཡ་དེ་དེ་ན་དེ་ཡིན་མིན་འགྲོ། རེད་བ། སྤྱིར་བཏང་ཚད་མ་ཚད་མ་ཟེར་ཡ་དེ་ནམ་རྒྱུན་ང་ཚོ་ད་བློ་ལ་ཚད་མ་ཟེར་ན་ག་རེ་ཟེར་ཟེར་འོང་དུས་སྤྱིར་བཏང་ཚད་མ་ཟེར་ཡ་དེ་ཚད་ཟེར་འོང་དུས་ཏག་ཏག་ཅིག་ཁོ་ཚད་རྒྱག་ཡ་གི་ཚད་ཅིག་ཡོད་ར། རེད་བ། ཁོ་གྲུ་བཞི་ཡིན་ན་གྲུ་བཞི་རིང་ཐུང་གི་ཚད་ཅིག་ཡོད་ར། དེ་འདྲའི་གི་ཚད་དེ་ཏག་ཏག་འཇལ་ཐུབ་མཁན་གྱི་ད་མ་ལྟ་བུ་ཅིག་ལ། ད་ཚད་མ་ཟེར་འོང་དུས་ང་ཚོ་མངོན་སུམ་ཚད་མ་དང་ཨ་ནི་རྗེས་དཔག་ཚད་མ་ཟེར་འོང་དུས་ཕར་ཕྱོགས་དེ་ཡིད་ལ་མི་སླུ་བ་ཅིག་ཚད་ཏག་ཏག་ཁོ་འདི་འདྲ་ཅིག་ཁོ་དཀར་པོ་ཡིན་ན་ཁོ་དཀར་པོ་རེད་ད་ཟེར་ཐག་བཅད་ཐུབ་མཁན་གྱི་ཚད་ཏག་ཏག་འཇལ་ཐུབ་མཁན་གྱི་ཨ་མ་འདྲ་བོ་དེ་ལ་ད་མ་ཟེར་དེ་གཙོ་བོ་འདྲ་བོ་ཅིག་ལ་བཞག་ནས་དེ་ནས་ཨ་ནི་ཅིག་ཚད་མ་ཟེར་དེ་འདྲ་ཅིག་ལ་གོ་དགོས་ཟེར་ཡང་འགྲེལ་བཤད་གནང་མཁན་འདུག་འོ་དེ་འདྲ་འདྲ་ཅིག་ཡིན་ས་རེད། ལགས་སོ། ད་ངས་གོང་དུ་རྒན་ལགས་ད་ལྟ་ཨ་ནི་སྦྱང་དགོས་ཆོས་ཀྱི་དོན་དང་ཚད་མ་རྣམ་འགྲེལ་གྱི་དོན་ལབ་པ་དེ་ཡིན་དུས། དེ་མཉམ་དུ་འཕྲོས་དོན་དྲི་བ་ཅིག་ཞུ་ཆོག་པ་ཅིག་ད་དོན་དང་ང་ཚོ་ནམ་རྒྱུན་མཚན་ཉིད་དེ་ཁ་ཤས་ཀྱིས་བཟོ་དུས་གཅིག་པ་རེད་ཟེར་ཡ་ཅིག་བཤད་སྲོལ་དེ་འདྲ་ཞིག་འདུག་ཨ་ནི་དོན་དང་མཚན་ཉིད་གཉིས་རྒན་གྱི་ངོས་ནས་ཨ་ནི་གཅིག་པ་ཡིན་དང་ག་རེ་ངོས་འཛིན་ག་འདྲས་གནང་གི་ཡོད་ཞུ་ཡ་གཅིག་བྱས། ཨ་ནི་གལ་སྲིད་དོན་དང་མཚན་ཉིད་གཉིས་ཁྱད་པར་དེ་འདྲ་ཡོད་པ་ཡིན་ན་མུ་གསུམ་མུ་བཞི་གི་ཁྱད་པར་དེ་འདྲ་ག་རེ་ཡོད་རེད། ཨ་ནི་ཁ་ཤས་ཀྱིས་ད་ཅིག་དཔེར་ན་ང་ཚོ་ད་ལྟ་དོན་དང་མཚན་ཉིད་གཉིས་གཅིག་པ་འདྲ་བོ་མ་ཡིན་པ་ཡིན་ན། དཔེར་ན་ང་ཚོ་དབུ་མ་གདམས་ངག་སྒོ་ནས་བལྟས་པའི་སྐབས་ལ་ཡང་རང་རྒྱུ་ང་དང་ང་ཡི་བ་གང་རུང་ལ་དམིགས་ནས་རྣམ་པ་ང་ཟིན་པའི་ཤེས་རབ་ཉོན་མོངས་ཅན་དེ་ཨ་ནི་འཇིག་ལྟ་གི་དོན་བཞག་གི་འདུག་ད་འཇིག་ལྟ་གི་མཚན་ཉིད་དམིགས་སུ་བཀར་ནས་དཔེ་ཆ་ནང་ཡོད་མ་རེད་ཟེར་ཁྱོད་རང་ནས་འདི་འདྲའི་ཡོངས་གྲགས་ད་ལན་འདི་འདྲ་རྒྱག་གི་འདུག་ད་ཡིན་ནའི་འདི་འཇིག་ལྟ་གི་དོན་ཡིན་པ་ལྟར་སོང་འདོད་ལབ་ཀྱི་རེད་བ། ཨ་ནི་ཡང་མཚན་ཉིད་ཡིན་པ་ལྟར་སོང་འདོད་ལབ་ཀྱི་འདུག་བ། དེ་ཡིན་དུས་དོན་དང་མཚན་ཉིད་གཉིས་བར་ལ་ཁྱད་པར་དང་མུ་གསུམ་དམིགས་བསལ་མུ་གསུམ་མུ་བཞི་ཁྱད་པར་དེ་འདྲ་ག་འདྲས་ངོས་འཛིན་བྱེད་དགོས་སྐོར། རེད་རེད། གྲགས་སྣང་རེད་སྣང་རེད་འགྲོ་འདུག་རེད་རེད་རེད། ད་དོན་དང་མཚན་ཉིད་ཟེར་འོང་འདི་སྤྱིར་བཏང་ཕྱོགས་གཅིག་གི་ཆ་ནས་ཨ་ནི་གཅིག་པ་ཡང་གོ་ཆོག་ཡ་རེད་བ། ཡང་ཨ་ནི་སྐབས་སྐབས་སུ་ཨ་ནི་ལོགས་ཀ་ཡང་གོ་དགོས། ད་དོན་དང་མཚན་ཉིད་ལ་དངོས་གནས་ཁྱད་པར་ཡོད་པ་ཅིག་ཏན་ཏན་རེད། ད་མུ་གསུམ་མུ་བཞི་ཟེར་ན་ད་མཚན་ཉིད་ཡིན་ན་ཕལ་ཆེར་དོན་ཡིན་པས་ཁྱབ་ཀྱི་ཡོད་རེད། དོན་ཡིན་ན་མཚན་ཉིད་ཡིན་པས་མ་ཁྱབ་ཟེར་ན་འགྲིག་མི་འདུག་ད་དེ་ལ་དམིགས་བསལ་གྱི་ཁུངས་དང་དེ་འདྲ་ད་གང་ཡང་མེད་ད་རེད། ད་ནམ་རྒྱུན་གྱི་གསུང་རྒྱུན་འདྲ་བོ་བྱས་པ་ཡིན་ན་མཚན་ཉིད་ཟེར་ཡ་དེ་ག་འདྲ་ཅིག་དགོས་རེད་ཟེར་འོང་དེ། ཨ་ནི་ཅིག་གཞུང་ཚད་ལྡན་ཅིག་གི་ནང་ལོགས་ལ་དེའི་འཇུག་བྱེད་བཞག་གསུངས་ཡོད་པ་ཅིག་རེད་བ། ད་གཞུང་སོ་སོ་གི་ད་ཡིག་ཆ་ཁག་ཡིན་ན་རེད། ཨ་ནི་ཡབ་སྲས་གསུམ་གྱི་གསུང་ཡིན་ན་རེད། དེ་མ་ཡིན་པའི་ཆོས་བརྒྱུད་རིས་སུ་མ་ཆད་པའི་ད་ཨ་ནི་ཅིག་ཡོངས་གྲགས་ཀྱི་རྩོད་མེད་ཡོངས་གྲགས་ཀྱི་ད་ཚད་ཐུབ་ཀྱི་གཞུང་ཅིག་ཡོད་རེད་བ། དེ་འདྲའི་ཅིག་གི་ནང་ལོགས་ལ་ཨ་ནི་མཚན་ཉིད་གསུངས་ཡོད་པ་ཡིན་ན། ཨ་ནི་དེ་དང་དེའི་རྗེས་འཇུག་དེ་གིས་ཨ་ནི་སོ་སོ་སོ་གི་མཚན་ཉིད་ཁས་ལེན་ཆོག་གི་རེད་བ། ད་ཨ་ནི་ཡིག་ཆ་སོ་སོར་ད་རྗེས་འཇུག་འགྲོ་དགོས་ཡོད་ར། དཔེར་ན་པཎ་ཆེན་གྱིས་དེ་མཚན་ཉིད་རེད་ཟེར་ནས་གསུངས་ཡོད་ན་ད་དེ་མཚན་ཉིད་རེད། རེད་བ། ད་གཞུང་ལུགས་ནང་ལོགས་གསལ་ཁ་གསུངས་མེད་པ་ཡིན་ན་ད་དེ་དོན་ཆགས་དགོས་རེད་མ་གཏོགས་ཁོ་ཕར་ཚུར་ཁྱབ་པ་དགོས་ཀྱི་ཅི་ཡིན་ན་ཅི་ཡིན་པའི་ཁྱབ་མ་ཁྱབ་ཀྱི་ཁྱབ་པ་དགོས་ཀྱི་ཅིག་ཡོད་ར། དེ་འདྲའི་ངེས་འདི་ལ་ད་དོན། ད་དོན་དང་དོན་ཟེར་དེ་ད་ཨ་ནི་ད་དཔེ་ཅིག་ག་རེ་ཟེར། ང་ཚོ་བློ་གསལ་གླིང་གི་རྟགས་གསལ་བཏང་སྟངས་བྱས་པ་ཡིན་ན་མང་ཆེ་བ་དོན་ཁོ་ཞིག་ཟེར་དགོས་ར། ཨ་ནི་ད་སེ་ར་དང་དེ་འདྲ་བྱས་པ་ཡིན་ན་ཨ་ནི་གྲྭ་ཚང་གཞན་པ་དེ་ཚོ་གི་དེའི་ཚད་ཁོ་ཞིག་ཟེར་གི། ད་ཡིན་ན་དོན་དག་ད་གཅིག་པ་རེད། ཡིན་ན་ཡང་ད་སོ་སོ་སོ་གི་ད་ཨ་ནི་ཅིག་འགྲོ་སྟངས་ལ་དང་ལུགས་སྲོལ་ཅིག་ཡོད་ར། དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་ཅིག་མ་ནོར་གལ་ཆེན་པོ། ག་རེ་ཟེར། མ་ནོར་བྱེད་དགོས་དེ་གལ་ཆེན་པོ་ཡིན་ས་རེད། དེ་དམིགས་བསལ་གྱི་ད་ཅིག་ག་རེ་ཟེར་དགོས་རེད། ཞེན་ཁོག་བཟོ་ཡ་དེ་འདྲའི་སྐད་ཆ་དེ་མ་རེད། དེ་ཡིན་ན་ཡང་ཨ་ནི་ཅིག་གྲྭ་ཚང་སོ་སོ་གི་འགྲོ་སྟངས་ལོགས་ཀ་ལོགས་ཀ་ཅིག་ཡོད་ར། དེ་ཚོ་ཅིག་མི་ཉམས་རྒྱུན་འཛིན་བྱེད་དགོས་ཡ་དེ། སྔོན་མ་ང་ཚོ་ཨ་ནི་ག་རེ་ཟེར་དགོས། གྲྭ་ཚང་གི་རྒྱུགས་སྤྲོད་བཟོ་དུས་སྐབས་སུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ས་བཅད་སྒྲིག་འོང་དུས་ནང་ཚན་ས་བཅད་ག་ཚོད་ཡོད་ཟེར་ནས་སྒྲིག་དགོས་རེད་བ། ཨ་ནི་ཡང་ཨ་ནི་ཅིག་གྲྭ་ཚང་གཞན་པ་དེ་ཚོ་གིས་མཉམ་དུ་ཁྲིད་པའི་ས་བཅད་ག་ཚོད་ཡོད་ཟེར་སྒྲིག་གི་འདུག་ད་དེ་ག་རེ་ཟེར་ན་ཁོ་རང་གི་ཐུན་མོང་མ་ཡིན་པ་འགྲོ་སྟངས་རེ་རེ་ཡོད་པ་ཅིག་བཞག་པ་ཡིན་ན། ཅིག་ག་རེ་ཟེར། མི་ཕྱི་སོ་གིས་བལྟས་པ་ཡིན་ན་ཅིག་ག་རེ་ཟེར། ནང་ལོགས་ཀྱིས་བལྟས་པ་ཡིན་ན་རེད། ཨ་ནི་ཅིག་འགྲོ་སྟངས། ཨོ་སེ་ར་ཡིན་ན་འགྲོ་སྟངས་འདི་འདྲ་ཡོད་རེད། འབྲས་སྤུངས་ཡིན་ན་འདི་འདྲ་ཅིག་ལོགས་སུ་བཤད་ཀྱི་ཡོད་ར། ད་ཚང་མ་ད་ག་རེ་ཟེར། དབྱིན་ཇི་སྐད་དུ་མ་ཟེར་མིག་སི་ཆགས་འགྲོ་ན། ཨ་ནི་ཅིག་བདེ་པོ་མེད་དེ། དེ་ཨ་ནི་བརྒྱ་ཆ་སྤྲད་མཁན་རྒན་པ་དེ་ཚོ་གིས་ཨ་ནི་སོ་སོ་སོ་འགྲོ་སྟངས་རེ་རེ་ཡོད་རེད་ཟེར་ཏེ། ཕ་གི་དེ་མི་འཐད་པའི་སྐད་ཆ་མ་རེད་ཟེར། ཡིན་ནའང་སོ་སོ་གི་འགྲོ་ལུགས་དེ་མ་བརླག་བྱེད་དགོས་རེད། ཨ་ནི་ཅིག་ང་རང་ཚོ་བྱས་པ་ཡིན་ན་ཨ་ནི་ཅིག་ནང་ཚན་ས་བཅད་ག་ཚོད་ཡོད་ཟེར་ན་འགྲིག་དགོས་རེད་ཟེར། རེད་བ། ཨ་ནི་ཅིག་མཉམ་དུ་ཁྲིད་པའི་ས་བཅད་ག་ཚོད་ཡོད་ཟེར་ན་ད་ཅིག་ ད་གྲྭ་ཚང་གཞན་པ་དེ་ཚོ་འགྲོ་སྟངས་རེད། ཡིན་ན་ཡང་དེ་གྲྭ་ཚང་གཞན་པ་འགྲོ་སྟངས་དེ་འགྲིག་མ་རེད་ཟེར་བའི་སྐད་ཆ་མ་རེད། ཡིན་ན་ཡང་གྲྭ་ཚང་སོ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 ་གི་འགྲོ་སྟངས་ཐུན་མོང་མ་ཡིན་པ་རེ་ཅིག་ཡོད་ར། དེ་ཨ་ནི་ཅིག་མ་ཉམས་རྒྱུན་འཛིན་བྱེད་དགོས་སོང་ནང་བཞིན་གྱི་ཨ་ནི་གདན་དང་ཚལ་ཟེར་ད་དེ་འདྲའི་འགྲོ་ཅིག་དགོས་ཡོད་ཟེར། ཡིན་ན་དེང་སང་མང་ཆེ་བ་ཨ་ནི་ཁ་ཤས་ཚལ་ཁུར་ཟེར། ཁ་ཤས་གདན་ཁུར་ཟེར། ཡིན་ན་ཁྱད་པར་དེ་ཡོད་མ་རེད། ཡིན་ན་གྲྭ་ཚང་སོ་སོ་མི་གཞན་པ་ལྟ་ན་རྟགས་གསལ་གཏོང་མཐོང་དུ་ཨོ་ཁོ་རྟགས་གསལ་བཏང་མཁན་དེ་ཕལ་ཆེར་བློ་སེང་ནས་ཡིན་ས་ཟེར་འདྲ་པོ་ར། མ་གཏོགས་ང་ཚོ་ཆོས་རྒྱག་ཡ་ལ་སྲང་དང་ཅིག་ཁྱད་པར་དགོས་ཀྱི་མི་འདུག་སྲང་རྒྱག་ན་ཆོས་རེད། ཅིག་རྒྱག་ན་ཆོས་རེད། ཡིན་ན་ཆོས་རྒྱག་དེ་ཨ་ནི་མི་འདྲ་མི་འདྲ་འདུག་ཨ། ཁོ་རང་འདྲ་དང་དེ་ནང་བཞིན་སྐྱིད་པ་ལ་ཚང་མ་ཡོད་ཡིན་ཟེར། དེ་ད་དོན་ཟེར་ཡ་དེ་ད་དོན་སྤྱི་ཁྱབ་པ་དགོས་ཀྱི་ངེས་ངེས་ཀྱི་ཕར་ཕྱོགས་དེ་དོན་དག་སྤྱིར་བཏང་དོན་ཟེར་བ་དེ་ཕར་ཕྱོགས་དེ་དངོས་པོ་དེ་དང་དེ་གི་ཨ་ནི་གཞུང་སྲོང་ག་རེ་ཟེར་དགོས་རེད། གཞུང་དེ་དང་དེ་ནི་མར་སོང་བཞག་པའི་གི་ད་དེ་གི་དོན་དག་ཨ་ནི་རྡོག་རྡོག་འདི་འདྲའི་ཚིག་ཉུང་ཉུང་ཅིག་གི་ཐོག་ལ་དོན་དག་རྡོག་རྡོག་ཅིག་གོ་ཐུབ་ངེས་ཅིག་བཞག་ཐུབ་པ་ཡིན་ན་དོན་རེད་བ། ཁྱབ་པ་དགོས་ཀྱི་ངེས་པ་གང་ཞིག་ལ། ད་མཚན་ཉིད་ཟེར་ཡ་དེ་གོང་དུ་ཞུས་པ་ནང་བཞིན་གྱི་གཞུང་ནས་གསུངས་བཞག་པ་ཅིག་ལ་ཡ། ཨ་ནི་དེ་ཡི་མཚན་ཉིད་རེད་ཟེར་ནས་གསུངས་ཡོད་པ་ཡིན་ན་ཁོ་མཚན་ཉིད་ཆགས་དགོས་རེད་མ་གཏོགས་ཡང་ཁྱབ་པ་དགོས་ཀྱི་ངེས་པ་ཙམ་ཅིག་ལབ་ཀྱི་དེ་མཚན་ཉིད་ཆགས་ཐུབ་ཡོད་ས་མ་རེད། ད་སྐད་བཤད་མང་པོ་ཆགས་འགྲོ་འདུག་ཡིན་ནའི་ཁྱོད་དྲི་བ་དེ་ལ་ལན་ཏག་ཏག་འགྲོ་ཡ་ཧ་གོ་མི་འདུག་ད། ལགས་སོ་རྒན། ད་ཨ་ནི་དེ་ནས་དྲི་བ་གནད་འགག་གཅིག་དེ་ད་ང་ཚོ་ད་འཇང་དགུན་ཆོས་ལ་ཡ་ད་སྐབས་སུ་བབ་པ་འཇང་དགུན་ཆོས་ཚོགས་ལ་ཉེ་བ་རེད་བ། འདི་འདྲ་ཡིན་དུས་འཇང་དགུན་ཆོས་ལ་ཡ་ཚད་མ་རྣམ་འགྲེལ་རྩོད་དགོས་ར། རྩོད་པ་རྩོད་ཡ་དེ་ཚད་མ་རྣམ་འགྲེལ་རྩོད་དགོས་ར། ད་དཔེར་ན་མདོ་བ་ཚོ་འདྲ་པོ་ཆ་བཞག་པ་ཡིན་ན་ཁོ་ག་རེ་ཞུ་དགོས་རེད། ད་གཙོ་བོ་ཕྱིའི་ཀུན་སྤྱོད་དང་དེ་ཚོ་ཡར་རྒྱས་བཏང་ཡ་འདྲ་པོ་ཅིག་གཙོ་བོ་དེ་འདྲའི་གསུང་ཚུལ་ཅིག་འདུག་བ། ད་ང་མདོ་བ་ད་ལྟ་བལྟས་ནས་རྒྱུན་རིང་པོ་དེ་འགྲོ་མ་སོང་། ཡིན་ནའི་ཞིབ་ཚགས་པོ་ཧ་གོ་མེད། ད་ཡིན། དེ་ཡིན་ན་ཡང་ཕྱིའི་ཀུན་སྤྱོད་དང་གཙོ་བོ་དེ་ཚོ་ཡིན་དུས་ཙམ་པ་ལ་ད་མདོ་བ་ལྟ་བའི་སྐབས་ལ་ཁོ་དམིགས་སུ་བཀར་ནས་ཡང་དེ་ལ་དཔག་པའི་ཀུན་སློང་བཅོས་དགོས་ཡ་ཞིག་ཡོད་རེད་བ། དེ་ཡིན་དུས་སྐབས་སུ་བབ་པ་འཇང་དགུན་ཆོས་ལ་ཡང་ཚད་མ་རྣམ་འགྲེལ་ལྟ་གི་ཡོད་དུས་ཙམ་པ་ལ་ཡང་འཇང་དགུན་ཆོས་ལ་ཡང་ཚད་མ་རྣམ་འགྲེལ་མ་ལྟ་གོང་ལ་ཡང་ཐོག་མ་དེ་ཀུན་སློང་བཅོས་དགོས་ཡ་ཞིག་ཡོད་རེད། དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ནམ་རྒྱུན་ནས་བྱ་བ་ག་རེ་བྱེད་པ་ཡིན་ནའི་སྦྱོར་དངོས་མཇུག་གསུམ་ཟེར་ཡ་དེ་ཚང་བའི་ཐོག་ནས་བྱེད་པ་ཡིན་ན་དམིགས་བསལ་གྱི་ཅིག་ཡག་པོ་འདྲ་ཞིག་མཐོང་གི་འདུག་ར། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ཚད་མ་རྣམ་འགྲེལ་དེ་མ་རྩོད་གོང་ལ་ཡང་ཅིག་ཀུན་སློང་བཅོས་དགོས་ཡ་གཙོ་བོ་ད་གནད་འགག་ཆེ་བ་ཆེ་བ་དེ་འདྲ་ག་རེ་ག་རེ་ཡོད་ན། རེད་རེད་རེད། ད་ཀུན་སློང་བཅོས་དགོས་ཟེར་ནས་དམིགས་བསལ་གྱི་ཤེས་ཤེས་མི་འདུག་ར། སོ་སོ་འགྲོ་དུས་ཙམ་པ་ལ་ཚོགས་གཏོང་མྱོང་ཟེར་གྱི་འགྲོ་དེ་རེད་མ་གཏོགས་དམིགས་བསལ་གྱི་ད་ཀུན་སློང་ཐོག་ལ་གལ་ཆེ་འགྲོ་ཤེས་ཀྱི་མ་རེད་བ་རེད། ཡིན་ནའང་ད་སོ་སོ་གི་འདི་འདྲ་ཅིག་མ་བསམ་བློ་བཏང་འོང་དུས་ཨ་ནི་གལ་ཆེ་ཤོས་ཅིག་ད་ད་ལྟའི་གི་དུས་ཚོད་ཀྱི་གནས་བབ་ལ་ག་རེ་ཅིག་རེད་ཟེར་དུས་ཙམ་པ་ད་ང་ཚོ་འཇང་དགུན་ཆོས་འགྲོ་དུས་གྲྭ་ཚང་སོ་སོ་ནས་ཕར་ཐག་རིང་མོ་ཕེབས་དགོས་ཀྱི་ཡོད་ར། ད་ཕེབས་པའི་བརྒྱུད་རིམ་ལ་ད་འདི་ནས་མར་ཨ་ནི་ཅིག་དུག་ལོག་ན་བཟའ་ཤང་ཆས་སྟངས་ཡིན་ན་རེད། ཨ་ནི་ཅིག་མོ་ཊ་འགྲོ་སྟངས་ཡིན་ན་རེད། ཨ་ནི་ཅིག་རྒྱ་གར་གྱི་ཡུལ་མི་གི་ལ་བལྟས་ནས་ཨ་ནི་ཅིག་མེ་འཁོར་ནང་འགྲོ་སྟངས་ཡིན་ན་རེད། ཨ་ནི་ཅིག་དེ་མ་ཡིན་པའི་ད་བྷ་སི་ཟེར་དགོས་ར། འོ་དེ་ཚོ་ནང་འགྲོ་སྟངས་ཡིན་ན་གང་ལྟར་ཨ་ནི་ཅིག་འགྲོ་བ་མི་ཅིག་ཡིན་པའི་ཆ་ནས་ཨ་ནི་བཟང་སྤྱོད་དང་མ་འགལ་ཅིག་བྱེད་དགོས་བསམ་བསམ་གྱི་ཀུན་སློང་དང་པོ་འཁུར་དགོས་ཡ་དེ། ཨ་ནི་གཉིས་པ་དེ་ལ་ང་ཚོ་ཨ་ནི་ཅིག་གྲྭ་བ་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོ་གི་ཁྲིམས་རང་གི་སྡོམ་པ་རང་སྲུང་ཅིག་ངེས་པར་དུ་བྱེད་ཀྱི་ཡིན་བསམ་བསམ་གྱི་སོ་སོ་གི་དང་པོ་ནས་ཀུན་སློང་ཡག་པོ་ཅིག་འཁུར་དགོས་ཡ་གལ་ཆེན་པོ་ཅིག་རེད་བ། གསུམ་པ་དེ་ལ་ག་རེ་རེད་ཟེར་བ་དེ་ང་ཚོ་ཕར་ཚུར་འཇང་དགུན་ཆོས་ཕེབས་མཁན་ཨ་ནི་ཅིག་མང་ཆེ་བ་ད་ཨ་ནི་ད་ཚང་མ་དེ་ཕལ་ཆེ་བ་ཨ་ནི་སློབ་གཉེར་བ་ཞིག་གི་ངོས་ནས་འགྲོ་གི་ཡོད་རེད་བ། རེད་བ། དེ་ཡིན་དུས་ད་སློབ་གཉེར་བ་ཞིག་གི་ངོས་ནས་འགྲོ་གི་ཡོད་པ་ཡིན་ཙང་ད་ང་འགྲོ་ཡི་རིང་དེ་ལ་ཨ་ནི་སོ་སོ་གི་ངོས་ནས་ད་དུས་ཚོད་མང་པོ་ཅིག་བཏང་དགོས་ཡོད་རེད། དཔེར་ན་ཟླ་བ་གཅིག་ཙམ་ཅིག་བཏང་དགོས་ཡོད་རེད་བ། ཨ་ནི་དུས་ཚོད་ཆུད་ཟོས་མི་འགྲོ་ཡ་ཅིག་ངས་བྱེད་ཀྱི་ཡིན་བསམ་བསམ་ཀུན་སློང་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཨ་ནི་ཅིག་འདི་ནས་ཕར་ཨ་ནི་ཅིག་འགྲོ་དུས་ཙམ་པ་ལ་འགྲོ་སོང་རེད། ཨ་ནི་ཕར་ཕྱོགས་དེ་གྲྭ་ཚང་ག་འགྲོ་བ་ཡིན་ན་ད་ད་ལོ་བྱས་པ་ཡིན་ན་དགའ་ལྡན་ནས་རེད་བ། ད་དགའ་ལྡན་ནང་ཨ་ནི་གྲྭ་ཚང་དེ་ཚོ་གི་ད་དམིགས་བསལ་གྱི་ད་འགྲོ་སོང་མང་པོ་ཅིག་བཏང་བྱས་ནས་ཨ་ནི་ཞོགས་ཟ་རེད། ཞལ་ལག་རེད། ད་ཞལ་ལག་དེ་ཚོ་ཡང་ཨ་ནི་སོ་སོ་འདི་ནས་མར་གྲྭ་ཚང་གི་མར་སྐྱེལ་ཡ་ཡིན་ན་རེད། ཨ་ནི་གང་ལྟར་མར་ཕྱོགས་དེ་གོ་སྒྲིག་གནང་མཁན་ཡིན་ན་རེད། ག་འདྲ་ཡིན་ན་ཚང་མས་ཀྱི་འགྲོ་སོང་ཅིག་བཏང་དགོས་ར། དེ་ནས་དེ་སོ་སོའི་ངོས་ནས་ཨ་ནི་དུས་ཚོད་ཅིག་བཏང་དགོས་རེད། ཕར་ཕྱོགས་ངོས་ནས་གྲྭ་ཚང་རྣམ་པ་ཚོ་གིས་འགྲོ་སོང་ཅིག་བཏང་དགོས་རེད། དེའི་ཐོག་ནས་ད་དུས་ཚོད་ཆུད་ཟོས་མི་འགྲོ་ཡ་ཅིག་དང་ཨ་ནི་འགྲོ་སོང་འཕྲོ་བརླག་མི་འགྲོ་ཡ་ཅིག་ངས་བྱེད་ཀྱི་ཡིན་བསམ་བསམ་གྱི་ད་ཀུན་སློང་ཅིག་འཁུར་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ད་རྡོག་རྡོག་སོང་འདྲ་ཅིག་ར། ཨ་ནི་འགྲོ་བ་མི་ཡིན་པའི་ཆ་ནས་ཅིག་གྲྭ་བ་ཡིན་པའི་ཆ་ནས་ཅིག་སློབ་གཉེར་བ་ཡིན་པའི་ཆ་ནས་ད་དེ་འདྲའི་གི་རྣམ་པ་གསུམ་གྱི་ཐོག་ནས་ད་ཀུན་སློང་ཅིག་ཐོབ་པ་ཡིན་ན་ཨ་ནི་ཕལ་ཆེར་འགྲིག་མེད་འགྲོ་བསམ་གྱི་འདུག་རྣམ་འགྲེལ་རྩོད་ཡ་ཁོ་རང་རང་ལ་དམིགས་སུ་ཀུན་སློང་འདྲ་ཅིག་ ཨ་ལེ་འོ། རྣམ་འགྲེལ་རྩོད་ཡ་ཁོ་རང་རང་གི་ཐོག་ལ་དམིགས་བསལ་ཟེར་ན་ཀུན་སློང་ཟེར་ཡ་དེ་ག་རེ་རེད་ཟེར་འོང་དུས་ད་ག་རེ་ཟེར་དགོས་རེད། ད་གཙོ་བོ་དེ་ད་གཞུང་སོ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 ་གི་ད་སྤྱིར་བཏང་དེ་མང་པོ་ཡོད་རེད་བ་རེད། ད་རྡོག་རྡོག་འགྲོ་བོ་དེ་དང་པོ་མར་འགྲོ་དུས་འཇང་དགུན་ཆོས་མར་འགྲོ་ཡ་དང་ཨ་ནི་འཇང་དགུན་ཆོས་ཕེབས་ཚར་ནས་ཟླ་བ་གཅིག་གི་རྗེས་ལ་ཨ་ནི་སོ་སོ་གི་ག་རེ་ཟེར་ཡ་ཕེ་ཨ་ནི་ཅིག་སོ་སོ་གྲྭ་ཚང་སོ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 ་ནས་ད་ཨ་ནི་ཡར་ལོག་ཡོང་དུས་ཙམ་པ་ལ་ཨ་ནི་རྟགས་གསལ་བཏང་སྟངས་ཡིན་ན་རེད། ཨ་ནི་ཆོས་འཆད་འཕེན་སྟངས་ཡིན་ན་རེད། ཨ་ནི་ཅིག་ལག་པ་བརྡབ་སྟངས་རྐང་ལག་བརྡབ་སྟངས་ཡིན་ན་རེད། ཨ་ནི་ཅིག་གང་ཅིའི་གི་ཐོག་ལ་ཡང་འགྱུར་བ་འགྲོ་ཡ་ཅིག་ངས་ཏན་ཏན་བཟོ་ཡིན་བསམ་བསམ་ཅིག་ཀུན་སློང་བཅོས་པ་ཡིན་ན་ཨ་ནི་ཏན་ཏན་འཇང་དགུན་ཆོས་ཕེབས་པ་དེ་ལ་ཡང་གྲུབ་འབྲས་ཅིག་ཐོན་གྱི་ཡོད་རེད་བསམ་གྱི་འདུག་ར། ད་དེ་འདྲ་མེད་པ་ཡིན་ན་མར་འགྲོ་བ་ནང་བཞིན་ཅིག་ཡར་ལོག་འོང་ན་ཨ་ནི་དེ་འདྲ་འགྲོ་བ་ཅིག་ར། ད་གོང་དུ་ཞུས་པ་ནང་བཞིན་དུས་ཚོད་དང་འགྲོ་སོང་འཕྲོ་བརླག་བཏང་ཚར་བ་ཅིག་ཆགས་དགོས་ར་བ་རེད། འོ་དེ་འདྲ་ཅིག་བསམ་གྱི་འདུག། ལགས་སོ་རྒན་ཐུགས་རྗེ་ཆེ། དེ་ནས་ད་ཚད་མ་རྣམ་འགྲེལ་རྩོད་དགོས་ཡ་དེ་ཡང་ང་ཚོ་མ་རྩོད་གོང་ལ་ཡ་ཕན་ཡོན་དེ་ཕན་ཐོགས་ག་རེ་ཡོད་པ་དེ་ཧ་གོ་བ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ཕན་ཐོགས་དེ་ཧ་མ་གོ་བ་བྱས་ན་དེ་ཙམ་གྱི་ཁོ་སྤྲོ་བ་ཟེར་ཡ་དེ་ལས་དབྱིངས་ཟེར་ཡ་དེ་བག་མ་ར། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཁ་ཤས་ཀྱིས་གསུང་སྟངས་བྱས་པ་ཡིན་ན་ཚད་མ་རྣམ་འགྲེལ་རྩོད་ཡ་དེ་ད་རིགས་ལམ་ཞེ་པོ་ཆགས་དགོས་རེད། འདིའི་ཆེད་དུ་རེད་ཟེར་ཡ་གི་གསུང་ཚུལ་ཞིག་འདུག་ད་གལ་སྲིད་རིགས་ལམ་གཅིག་པུ་ཆགས་དགོས་ཀྱི་ཡོད་པ་ཡིན་ན་དཔེར་ན་ དབུ་ཕར་རྣམ་འགྲེལ་གསུམ་ཀ་དེ་རིགས་ལམ་ཆགས་ཡོད་རེད། དཔེར་ན་ཕར་ཕྱིན་དབུ་མ་འདི་ཚོ་ནས་ཁྱབ་བརྡལ་མང་པོ་ཞིག་བཏང་ཡོད་རེད། རིགས་ལམ་ཆགས་ཡོད་རེད། དེ་ཡིན་དུས་ཚོད་སྔོན་མ་སྐྱབས་མགོན་རིན་པོ་ཆེ་2019ལ་འབྲས་སྤུངས་ཕེབས་པའི་སྐབས་ལ་ཡང་ད་ལན་རྩོད་རྒྱུགས་ལེན་པའི་སྐབས་ལ་ཨ་ནི་ལུང་རྩ་བ་ཉིད་ནས་དྲངས་ཆོག་མེད། རིགས་པ་རྐྱང་རྐྱང་བཏང་ད་ལན་རྩོད་རྒྱུགས་ལེན་ཡ་ཡིན་དེ་འདྲ་ཞིག་བཀའ་ཕེབས་སོང་། དབུ་ཕར་རྣམ་འགྲེལ་གསུམ་ཡིན་ན་གཙོ་བོ་རིགས་པ་རང་བྱས་ནས་འགྲོ་ཡ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཕར་ཕྱིན་དང་དབུ་མ་འདི་ཚོ་ཡང་ད་རིགས་པ་ཞུ་སྟངས་རིགས་ལམ་ཆགས་ཡོད་རེད། དེ་ཡིན་ན་ཚད་མ་རྣམ་འགྲེལ་དེ་དམིགས་སུ་བཀར་ནས་རྩོད་པ་ཡིན་ན་ཡང་ཕན་ཐོགས་མ་འདྲ་བ་དེ་འདྲ་ག་རེ་འདྲ་ཞིག་ཡོད་ན། རེད་རེད་རེད། ད་སྤྱིར་བཏང་འཇང་དགུན་ཆོས་བརྩིས་ནས་རིགས་ལམ་དམིགས་བསལ་བ་ཅིག་ཆགས་རེད་གསུང་ཡ་དེ་གསུང་རྐྱེན་དེ། སྤྱིར་བཏང་གཙོ་བོ་ཅིག་ག་རེ་རེད་ཟེར་འོང་དུས་ད་གིན་གོང་དུ་ཞུས་ནང་བཞིན་གྱི་འཇང་དགུན་ཆོས་ཞེས་པའི་འཇང་ཟེར་ས་ཆ་དེ་ལ་འབྲེལ་བ་ཡོད་བསྡད་པ་ཆགས་དགོས་རེད་བ། ག་རེ་ཟེར་འོང་དུས་དེ་འདྲའི་གི་ས་ཆ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་ཡོད་རེད། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ས་ཆ་དེ་ལ་བླ་རྡོ་ཡོད་རེད་གསུང་ཡ་ཅིག་ཡོད་རེད་བ། སྐབས་དེ་དུས་བྱས་པ་ཡིན་ན། འཇང་དགུན་ཆོས་དེ་ལ་ཞོགས་ཀས་དང་ཉིན་ཕྱེད་དེ་ཚོ་ལ་ཤག་ཞེ་པོ་འཚོལ་གྱི་རེད། ཤག་མང་པོ་འཚོལ་དུས་དེ་ཙམ་པ་ལ་ཨ་ནི་ཅིག་ད་སྒྲུང་འདྲ་བཤད་སྒྲུང་འདྲ་ཅིག་བྱས་ན་དངོས་གནས་ཡིན་སྲིད་པ་རེད་བ་རེད། དེ་བླ་རྡོ་དེ་ག་ས་ག་ལ་ས་ཆ་ག་ས་ཆོས་ར་ནང་ལ་ག་ས་ག་ལ་འགྲོ་ཡོད་རེད། ད་ཤག་འཚོལ་བ་ཡིན་ན་ཤག་འཚོལ་མཁན་ད་ཨ་ནི་ཅིག་སྐལ་བ་དང་ལྡན་པ་བསོད་ནམས་ཅན་ཡིན་ན་ཨ་ནི་དེ་བླ་རྡོ་དེ་སོ་སོའི་གི་སྙིང་ག་ལ་འཁེལ་ཡ་དེ་འདྲའི་གི་དུས་ཚོད་ཡོད་སྲིད་པ། སྐབས་དེ་དུས་ཨ་ནི་ཅིག་དམིགས་བསལ་གྱི་ད་རིགས་ལམ་ཁྱད་དུ་འཕགས་པ་ཨ་ནི་ཆགས་ཀྱི་རེད་གསུང་ཡ་ཅིག་ཨ་ནི་གཉིས་པ་དེ་ལ་སྤྱིར་བཏང་ས་ཆ་དེ་ཁོ་རང་རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་ཡོད་པ་ཡིན་ཙང་ས་ཆ་འཇང་ཟེར་སྤྱིར་བཏང་གདན་ས་སོ་སོ་ནས་འཇང་དགུན་ཆོས་ཚུགས་ན་འགྲིག་གི་རེད་བ། ཡིན་ན་སྐབས་དེ་དུས་ཨ་ནི་དམིགས་བསལ་བྱས་ནས་འཇང་ཨ་ནི་ཅིག་སྤྱི་སྨད་ལྗོངས་ལ་ཡོད་པའི་གི་དེ་ནས་ག་རེ་ཟེར་དགོས་རེད། འཇང་ཕུག་དགོན་པ་ནང་ལོགས་ལ་ཨ་ནི་ཚོགས་འགྲོ་དགོས་ཡ་དེ་དེ་ས་ཆ་དེ་དམིགས་བསལ་ཅིག་ཡོད་རེད་ཟེར་བ། དེ་ས་ཆ་དེ་དམིགས་བསལ་ཡོད་པ་ཡིན་ཙང་ས་ཆ་དེའི་མགོ་ལ་རྩོད་པ་བརྩད་པ་ཡིན་ན་རིགས་ལམ་དམིགས་བསལ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འཇང་དགུན་ཆོས་ཕེབས་མ་ཐུབ་མཁན་དེ་འདྲ་ཡིན་ན་ས་ཆ་ཐག་རིང་པོ་ནས་ད་ལྷ་ས་ལ་གནས་མཇལ་འགྲོ་དེ་འདྲ་བཟོ་འོང་དུས་འཇང་ས་ཆ་དེ་ལ་ངེས་པར་དུ་འགྲོ་ནས་ཨ་ནི་དེ་ལ་ཡ་ཨ་ནི་ཅིག་རྟགས་གསལ་ཚུར་ག་རེ་ཟེར་དགོས་རེད་ད། སོ་སོ་གི་རྟེན་འབྲེལ་མཚོན་བྱེད་ཀྱི་ཆེད་དུ་རྟགས་གསལ་བཏང་ཡ་དེ་འདྲའི་ཨ་ནི་ཡོང་གི་ཡོད་རེད་ས། དེ་འདྲ་ཡིན་དུས་དམིགས་བསལ་གྱི་རིགས་ལམ་ཕེབས་ཡ་རེད་བ། སྤྱིར་བཏང་འཇང་དགུན་ཆོས་བརྩིས་ནས་རིགས་ལམ་ཆགས་ཡོད་ཟེར་ཡ་དེ་ས་ཆ་དང་འབྲེལ་བ་ཡོད་པ་བྱས། ཡིན་ན་ད་ད་ལྟ་ས་ཆ་ལ་ང་ཚོ་ད་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལུང་པ་ཕྱི་ལོགས་ལ་རྒྱ་གར་ལུང་པ་བསྡད་བསྡད་ཡོད་ཡིན་ཙང་དེ་འདྲའི་གི་ད་འཇང་ས་ཆ་ལ་སྐད་འགྲོ་ཐུབ་ཡོད་མ་རེད། ཡིན་ནའང་ད་དམིགས་བསལ་གྱི་ད་གདན་ས་གསུམ་གྱི་ཨ་ནི་གྲྭ་པ་མང་པོ་ཅིག་དེ་ལ་འཛོམས་བསྡད་པ་བྱས། དེའི་ཐོག་ལ་ད་ནི་མཁས་པའི་གི་གསུང་རྒྱུན་ཡིག་ཆ་མི་འདྲ་བ་མང་པོ་ཅིག་ཡང་ཨ་ནི་དེ་མགོ་ལ་བཅོས་ཡོང་དུས་ཙམ་པ་ལ་ཨ་ནི་ཅིག་སོ་སོ་གི་རྩོད་ཟླ་དང་དེ་ཚོ་ནང་བཞིན་གྱི་གྲྭ་ཚང་གཅིག་པའི་གི་རྩོད་ཟླ་འདྲ་མ་ཡིན་པ། ཨ་ནི་ཅིག་གྲྭ་ཚང་གཞན་པའི་གི་རྩོད་ཟླ་དང་མཉམ་དུ་འདྲེས་ཡོང་དུས་ཙམ་པ་ལ་ཨ་ནི་ཁོ་གི་ལན་རྒྱག་སྟངས་ཡིན་ན་རེད། ཟིན་མཚམས་ཅན་དང་ཡིག་ཆ་མི་འདྲ་བ་ཡིན་ཙང་ཨ་ནི་དེའི་ཐོག་ནས་ཡང་ང་ཚོ་གི་རིགས་པ་མང་པོ་ཅིག་འདྲེན་དགོས་ཀྱི་ཡོད་ར། སོ་སོ་གྲྭ་ཚང་གཅིག་པ་ཡིན་ན་ཨ་ལས་ངས་རྟགས་གསལ་འདི་བཏང་ན་ཁོ་ལན་འདི་རྒྱག་གི་བསམ་ཡ་ཅིག་ཁོ་ཅིག་སླེབས་ཀྱི་ཡོད་ར། དེ་ཡིན་དུས་དམིགས་བསལ་གྱི་རིགས་པ་ཞེ་དྲག་འདྲེན་དགོས་མ་ར། ད་ཕ་གི་དེ་ལན་རྒྱག་མཁན་གྲྭ་ཚང་གཞན་པ་ཅིག་ཡིན་ན་ཁོ་གི་ནང་རྐྱེན་དང་སོ་སོ་གི་གྲྭ་ཚང་དང་ཟིན་མཚམས་མི་འདྲ་བ་ཅིག་ཤེས་ཡོང་དུས་ཙམ་པ་ལ་ཨ་ནི་དེའི་ཐོག་ནས་ཡང་རིགས་པ་བསམ་བློ་ཅིག་བཏང་དགོས་བྱེད་ཀྱི་འདུག་རིགས་པ་ཅིག་དཀའ་ལས་རྒྱག་དགོས་བྱེད་ཀྱི་འདུག་དེ་འདྲའི་གི་རིགས་པ་དཀའ་ལས་རྒྱག་ཡ་དེ་མང་པོ་བྱེད་དགོས་ཡ་ཡིན་ཙང་དེའི་ཐོག་ནས་ཁོ་རིགས་པ་འཕེལ་འགྲོ་གི་ཡོད། དེ་རིགས་ལམ་ཆགས་རྒྱུ་རྐྱེན་གཙོ་བོ་དེ་ད་གདན་ས་གསུམ་གའི་གི་ཡིག་ཆ་མི་འདྲ་བ། ཨ་ནི་དེའི་གསུང་རྒྱུན་མི་འདྲ་བ། གསུང་རྒྱུན་མི་འདྲ་བ་དེའི་དགེ་ཕྲུག་དེ་ཚོ་མཉམ་དུ་ཨ་ནི་རྩོད་ཟླ་མང་པོ་འདྲེས་ཡོང་དུས་ཙམ་པ་ལ་ཁོ་ཚོ་གི་ཟིན་མཚམས་མི་འདྲ་བ་ཅིག་ཡོང་དུས་ཨ་ནི་རྟགས་གསལ་གཏོང་མཁན་ཡིན་ན་རིགས་པ་མང་པོ་ཅིག་འདྲེན་དགོས་བྱེད་ཀྱི་རེད། ནང་རྐྱེན་གྲྭ་ཚང་ནང་ལོགས་ལ་རྩོད་པ་རྩོད་ཡ་དང་མི་འདྲ་བ་རིགས་པ་མང་པོ་ཅིག་འདྲེན་དགོས་དུས་དེའི་ཐོག་ནས་ད་རིགས་ལམ་འཕེལ་ཟེར་ཡ་དེ་དེ་འདྲ་ཅིག་ནས་ད་རྒྱུ་རྐྱེན་འདྲ་བོ་ཅིག་དེ་འདྲ་ཡིན་མིན་འགྲོ། ལགས་སོ། དེ་ནས་ད་རྒན་བསོད་ནམས་རྒྱལ་མཚན་ལགས་འདྲ་བོ་རྒན་ལ་ཆ་མཚོན་པ་ཡིན་ན། ཐོག་མར་ད་བསྡུས་གྲྭ་བློ་རིག་རྟགས་རིགས། དེ་ནས་ཕར་ཕྱིན་ལོ་7། དབུ་མ་ལོ་3། འདུལ་བ་ལོ་3། མཛོད་ལོ་2། དགེ་ལུགས་རྒྱུགས་སྤྲོད་ལོ་6་ཕྱིན། ད་སློབ་གཉེར་བས་ཡོངས་རྫོགས་མཐར་ཕྱིན་ཚར་བ་ཆགས་དགོས་ར། ད་ཡོངས་རྫོགས་ད་སྔགས་རྒྱུགས་སྤྲོད་ད་ལོ་3་ཡོད་ར། འདི་མ་གཏོགས་གཞན་ད་སློབ་གཉེར་ཡོངས་རྫོགས་མཐར་ཕྱིན་ཚར་བའི་ཟེར་འདྲ་བོ་ཆགས་ར། དེ་ཡིན་དུས་ད་འདས་པའི་གནས་ཚུལ་ནང་ལ་རྒན་གདན་ས་གསུམ་སྐོར་ར་བརྒྱབ་ནས་འཇང་དགུན་ཆོས་ཚོགས་པའི་ཉམས་མྱོང་འདྲ་བོ་དེ་འདྲ་མང་པོ་བསགས་ཡོད་ར། དེ་ཡིན་དུས་འདས་པའི་ནང་ད་རྒན་འཇང་དགུན་ཆོས་ཕེབས་ནས་འདས་པའི་གནས་ཚུལ་ནང་ལོགས་ལ་ཡང་ད་སོ་སོ་ཉམས་མྱོང་སྤྱིར་བཏང་མང་པོ་ཞིག་བསགས་ཡོད་རྒྱུ་རེད། དེ་ཡིན་ན་ཡང་ཉམས་མྱོང་ཆེ་ཤོས་འདྲ་པོ་དེ་འདྲས་ག་རེ་ག་རེ་བྱུང་ཡོད་ན་དེ་སྙིང་བསྡུས་འདྲ་པོ་ཞུ་བ་ཡིན་ན། ད་ཉམས་མྱོང་ཟེར་ན་དམིགས་བསལ་གྱི་སྐད་བཤད་ཤེས་མི་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ཉམས་མྱོང་འདི་རེད་ཟེར་སྐད་ཞུ་ཡ་མི་འདུག་རེད་བ། སྤྱིར་བཏང་ད་བར་སོ་སོ་གི་འཇང་དགུན་ཆོས་འགྲོ་ཡ་དེ་ལ་ཕྱིར་དྲན་འདྲ་ཅིག་བྱེད་ཡོང་དུས་ཙམ་པ་ལ། ད་ལེགས་པའི་ཆ་དང་མི་ལེགས་པའི་ཆ་མང་པོ་ཅིག་མཐོང་བསྡད་ཀྱི་རེད་བ། རེད་བ། ད་ཉམས་མྱོང་ཟེར་འདི་རེད། ད་ཉམས་མྱོང་ཟེར་དུས་གཙོ་བོ་སོ་སོ་གི་ཕར་འགྲོ་ཡི་སྐབས་སུ་མྱོང་ཚོར་དེ་རེད་བ། ད་སྤྱིར་བཏང་ཨ་ནི་འཇང་དགུན་ཆོས་ཀྱི་སྤྱི་ཡོངས་ཀྱི་ཐོག་ལ་ཡང་ཨ་ནི་ཅིག་ཚོགས་པ་སྤྱི་གི་ངོས་ནས་རེད། གྲྭ་ཚང་སོ་སོ་གི་འགྲོ་སྟངས་སྒྲིག་ལུགས་ཀྱི་ཐོག་ནས་ཡང་ཨ་ནི་ཅིག་མྱོང་ཚོར་མང་པོ་ཅིག་བསགས་ཡོད་རེད་བ། ཡིན་ན་ད་དེ་ཚོ་འདི་སྐབས་སུ་ཅིག་སྐབས་སུ་པོ་ད་བཤད་ཡ་གི་འོས་འགན་ཟེར་གྱི་ཡོད་མ་རེད། བཤད་ཡ་འོས་བབ་ཡོད་མ་རེད་བ། ད་སོ་སོ་སྒེར་གྱི་ཐོག་ལ་ཨ་ནི་ཅིག་ཉམས་མྱོང་འདྲ་བོ་ཟེར་ན་རེད། ད་ཁོ་རྩོད་པ་རྩོད་ཡ་ད་དེ་ཚོ་ཡང་གང་ཡིན་པ་ཅིག་ཨ་ནི་སོ་སོ་གི་ད་དགེ་བ་དགོན་ས་ཡ་སོ་སོ་གི་ཨ་ནི་སོ་སོ་རང་རང་ག་རེ་ཟེར་དགོས་རེད། རང་རང་སོ་སོ་ལ་ཡིད་སྨོན་བྱེད་དགོས་ཡ་གི་གནས་སྟངས་མང་པོ་ཡོད་རེད། ཡིན་ན་ད་སོ་སོ་ད་གལ་ཏེ་ཤེས་ཨ་ནི་ཤེས་ན་ཕན་ཐོགས་ཟེར་གྱི་ཡོད་མ་རེད། ད་སོ་སོ་གི་འགྱོད་པ་སྐྱེ་ཡ་དེ་ག་རེ་རེད་རེད་བ། གཙོ་བོ་ད་འགྱོད་པ་སྐྱེ་ཡ་དེ་ཞུས་བཞག་པ་ཡིན་ན་ཅི་བྱས་ན་ད་ཁ་ཤས་ཀྱིས་ད་ཉན་མཁན་དེ་ཚོ་ལ་ཕན་སྲིད་པ་ན་རེད་བ་རེད། ག་རེ་ཟེར་ན་རྩོད་པ་ཤི་མ་ཤི་རྩོད་དེ་རེད་ད་རེད་བ། ཞོགས་ཀས་རྩོད་ཀྱི་རེད། ཉིན་གུང་རྩོད་ཀྱི་རེད། དགོང་དག་ཆུ་ཚོད་ད་དེང་སང་དེ་ན་ནིང་འཇང་དགུན་ཆོས་ད་ང་ཕར་ཕྱོགས་འཇང་དགུན་ཆོས་ལ་ཅིག་འགྲོ་ར། དེ་འདྲའི་ ད་མཚན་ནག་ཁུང་དེ་འདྲ་ད་བཙན་གྱི་མི་འདུག་བྱས་ཙང་བཙན་པ་དེ་ཡག་པོ་འདུག་བ། ཡིན་ན་ད་ང་ཚོ་སྐབས་སུ་ད་རྒན་པ་དེ་ཚོ་མང་པོ་ཡོད་ར། ང་ཚོ་ད་གསར་པ་ར་བ། ཨ་ནི་རྒན་པ་དེ་ཚོ་ཆུ་ཚོད་དང་པོ་གཉིས་པ་དེ་འདྲ་བརྩེས། ད་སོ་སོ་ཡིན་ན་དེ་ལ་ད་མིག་དཔེ་བལྟས་བྱས་ནས་ཆུ་ཚོད་དང་པོ་གཉིས་པ་དེ་འདྲ་བརྩེ་དགོས་རེད། དེ་བརྩེས་དེ་དུས་ཙམ་པ་ལ་ད་ལོ་མང་པོ་ཅིག་བརྩེས་ཚར་ནས་ཕྱིས་སུ་ད་བསམ་བློ་བཏང་འོང་དུས་ཙམ་པ་ལ་ད་ག་རེ་ཟེར་དགོས་རེད། རྩོད་པ་རྩོད་དེ་ཚོ་བརྗེད་རེད་བ། ཨ་ནི་རྩོད་པ་རྩོད་དེ་ཕར་ཕྱོགས་དེ་ལ་རྟགས་གསལ་བཏང་ནས་བཟོ་ལྟ་བཟོ་ཡ་ཅིག་མ་གཏོགས་ཀུན་སློང་ཅིག་མ་གཏོགས་དངོས་གནས་ཀྱི་རྩོད་པ་རྩོད་ཡ་དེ་ཨ་ནི་གཞུང་གི་གོ་བ་ལེན་ཡ་གི་ཐོག་ལ་རྒྱུ་རྐྱེན་ལ་ཕར་བཏང་མ་ཤེས་བྱས་ནས། ད་མཐའ་མ་དེ་ལ་ད་དཔེར་ན་དགེ་སློང་ཆོས་སྒྲོན་འདྲ་གྲོང་བ་དེ་ཐང་ལྷ་གསལ་བྱེད་ལག་པ་ན་མར་བཞག་ནས་ད་གཞུང་གོང་འོག་ཅིག་འབྲི་འོང་དུས་ཙམ་པ་ལ་གང་ཡིན་གང་ཡིན་ཁོ་རང་ཧ་མ་གོ་ནས་རེད་བ། ཨ་ཁ་ད་ངས་ཅིག་འཇང་ཀུན་མཁྱེན་དང་ག་རེ་ཡིན་ན་རྩོད་པ་མང་པོ་ཅིག་རྩོད་ཚར་རེད། ག་རེ་རྩོད་དེ་ཡིན་ན་བསམ་བསམ་སོ་སོ་སོ་གི་ད་ཨ་ནི་ཅིག་རྩོད་པ་རྩོད་པ་དེ་རྩོད་པ་རྩོད་ཡོད་རེད། དཀའ་ལས་བརྒྱབ་ཡོད་རེད། དེ་ཡིན་ན་ཡང་རྩོད་པ་རྩོད་པ་དེ་གཞུང་གི་གོ་བ་རག་ཡ་ལ་གཙོ་བོ་མར་འགྲེལ་མ་ཐུབ་པ་བྱས་ནས་རེད་བ། གཞུང་གོང་མ་རེད་ཚིག་གཅིག་བཙུགས་ཨ་ནི་ས་བཅད་འདི་ཚང་མ་མར་འགྲེལ་ཡ་བྱས་ནས་ཁ་ཐུག་ཁོ་ན་གཅིག་དོན་ཁོ་ཤོག་གཉིས་ཚེ་ཁོ་ཤོག་ཟེར་ན་ཁ་ཐུག་རྟགས་གསལ་གཏོང་ཡ་ཅོ་ར། འོ་དེ་ད་ཅིག་ཉམས་མྱོང་གི་ཐོག་ལ་ད་ཏོག་ཙམ་ཅིག་བྱེད་སྟངས་མ་འདྲེས་འགྲོ་ཅིག་དེ་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲ་མིན་པ་ཅིག་རྟགས་གསལ་གཏོང་ཡ་དེ་གཞུང་གོ་བ་ལེན་ཡ་གི་ཡན་ལག་འགྲོ་ཡ་ཅིག་བྱེད་དགོས་འདུག་རེད་བ། གཞུང་གི་གོ་བ་དེ་ལེན་ཐུབ་པ་ཡིན་ན་དེ་ནི་ཁོ་ལོ་མང་པོ་རྗེས་ལ་བལྟ་བ་ཡིན་ན་ཡང་ཁོ་བསྡད་བསྡད་ཀྱི་འདུག་རྟགས་གསལ་གཏོང་ཡ་དེ་ཚང་ཚང་ཅིག་དེ་ག་ཚོད་དོགས་པ་ག་རེ་མེད་དེ་བརྗེད་འགྲོ་ཡ། དེ་ནི་ལོང་བ་བརྗེད་འགྲོ་ཡ། ཁ་ཚོན་རྟགས་གསལ་ག་རེ་བཏང་ད་རེ་ཧ་གོ་མི་འདུག་དེ་རྟགས་གསལ་གཏོང་རྒྱུ་དེ་གཞུང་ཀློག་པ་ཡིན་ན་གཞུང་ནས་ཐོན་ཡ་ཡོད་མ་རེད། ད་རྟགས་གསལ་གཏོང་ཡ་དེ་ཅིག་རྩ་བ་དང་དེའི་ཁ་ཐུག་ལ་གཞུང་ཞུ་དང་དེའི་གཞུང་གོང་འོག་དང་ཁ་ཅིག་ཏུ་རང་ལུགས་ཀྱི་འདོད་པ་ཨ་ནི་ཆ་ཚང་ཚད་འགྲིག་གོ་བ་རག་ཡ་གི་ཆེད་ཀྱི་ད་ཡན་ལག་རེད་བ། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན། རྟགས་གསལ་གཏོང་ཡ་དེ་དཔེ་ཆ་ཤེས་ཡ་གི་ཡན་ལག་རེད་བསམ་གི་འདུག་རེད་བ། མ་གཏོགས་རྟགས་གསལ་གཏོང་ཤེས་པ་ཙམ་གྱིས་དཔེ་ཆ་ཤེས་ཡ་ཟེར་ན་ཕལ་ཆེར་བཞག་ཐུབ་ཡོད་ས་མ་རེད། གཞུང་ཤེས་དཔེ་ཆ་ཤེས་དང་མི་ཤེས་ཟེར་དུས་གཞུང་ཁོ་རང་གི་ག་རེ་ཟེར་དགོས་རེད། གོ་བ་གཞུང་གོང་འོག་འབྲེལ་གི་གོ་དོན་ཏན་ཏན་རག་ཡ་ཅིག་ཡོད་ར། རྩ་ཚིག་དེ་ཚོ་རེ་རེ་རེ་བྱས་ནས་ཚིག་འགྲེལ་ཐེབས་ཐུབ་ཡ། ཨ་ནི་དེ་གི་དེ་ཚོ་གི་གོ་བ་རག་ཡ་གི་ད་ཡན་ལག་འདྲ་བོ་ཆགས་ཡོད་པ་ཡིན་ཙང་ཨ་ནི་ཅིག་རྩོད་པ་རྩོད་མཁན་ཕལ་ཆེ་བ་དཀའ་ལས་རྒྱག་མཁན་རེད། དེ་ཡིན་ན་དེ་ཚོ་ཚང་མ་དེ་གཞུང་གི་གོ་དོན་རག་ཡ་གི་ཡན་ལག་ལ་འགྲོ་ཐུབ་པ་བྱེད་དགོས་དེ་ཨ་ནི་གལ་ཆེན་པོ་འདྲ་བོ་ཅིག་ཚོར་སོང་ཟེར། ད་མྱོང་ཚོར་འདྲ་བོ་ཅིག་དེ་འདྲ་ཅིག་རེད། ལགས་སོ་རྒན། དེ་ནས་ངའི་དྲི་བ་ད་མཐའ་མ་སུ་འདྲ་བོ་ཅིག་དེ་ནས་ད་ང་ཚོ་འཇང་དགུན་ཆོས་ཀྱི་ད་སློབ་གཉེར་བ་ནང་ལོགས་ནས་ད་ཁ་ཤས་རྟགས་གསལ་ཞེ་པོ་སྤུས་དག་པོ་དེ་འདྲ་བཏང་ཐུབ་མཁན་དེ་འདྲ་ཡོད་ར། དམ་བཅའ་དེར་ང་ཚོ་མཚམས་མཚམས་ཉོབ་ཏོ་འདྲ་བོ་ཆགས་བསྡད་དུས་ཡ་གི་རྟགས་གསལ་སྤུས་དག་པོ་ཞེ་པོ་དེ་འདྲ་དཔེ་ཁྲིད་མཁན་དེ་ཚོ་འགྲོ་ཡོང་དུས་ཡིད་དབང་འཕྲོག་ནས་བེད་མི་ཚང་མ་མགོ་འཐོམས་ནས་ཡ་གི་ལྟད་མོ་དང་ལྷག་འགྲོ་ཡ་འདྲ་བོ། ཁ་ཤས་རིགས་ལམ་ཞེ་པོ་ཚད་ཐུབ་པོ་དེ་འདྲ། ཡང་ཁ་ཤས་རིགས་ལམ་ཞེ་དྲག་མེད་མཁན་ཨོ་ཏག་ཏག་འགྲིག་ང་འདྲ་བོ་ཡོད་པའི་བཟོ་འདྲ་བོ། ད་ཡང་ཁ་ཤས་སྐྱོ་པོ་རིགས་ལམ་ཞེ་དྲག་མེད་དེ་ངས་ད་ནམ་རྒྱུན་ཡོངས་གྲགས་ཀྱི་རྟགས་གསལ་འདྲ་བོ་བཏང་བསྡད་ཡ་ཆོག་དུ་བ་ཡོད་ན་མེ་ཡོད་པས་ཁྱབ། ཁྱབ་ན་ཨ་འུ་དུ་ལྡན་ག་ན་ཆེ་ཆེ་མེ་ཡོད་ད་ཟེར་ཡ་དེ་ཚོ་ད་ཏིས་ད་ཁ་ལ་འོ་ད་དབང་པོ་རིགས་མཐའ་གསུམ་གསུམ་ད་ཐ་མ་ཐ་མ་དེ་ཚོ་རྩོད་ཏིས་ད་རིགས་ལམ་ཞེ་དྲག་མེད་དེ་ངས་དེ་ཚོ་རྩོད་ཡ་བཟོ་འདྲ་བོ་ཆེ་བ། དེ་ཡིན་དུས་ཙམ་པ་ལ་ཡ་ད་སོ་སོ་སོ་དབང་པོ་རབ་འབྲིང་ཐ་གསུམ་ད་རིགས་ལམ་ཡག་པོ་དང་འབྲིང་ང་དང་སྐྱོ་བ་དེ་ཚོ་སོ་སོ་ལ་དཔག་པའི་ཨ་ནི་འཇང་དགུན་ཆོས་མ་འགྲོ་གོང་ལ་ཡ་ད་རིག་པ་སྐྱོ་པོ་དེ་ཚོ་དཔེར་ན་ད་གིན་དུ་བ་ཡོད་ན་མེ་ཡོད་པས་ཁྱབ་དང་ཨ་ནི་ཨ་འུ་དུ་ལྡན་གང་ཆེ་མེ་ཡོད་ད་ཟེར་དེ་ཚོ་གི་ཚད་མཐོ་པོ་ཞེ་པོ་དེ་འདྲ་ད་དཔེ་ཆགས་ཐུབ་མ་ར་ཡ། ད་ཡིན་ན་སོ་སོ་སོ་ལ་དཔག་པའི་ཨ་ནི་ད་ཅིག་དབང་པོ་རབ་འབྲིང་ཐ་གསུམ་སོ་སོ་ངོས་ནས་འཇང་དགུན་ཆོས་མ་འགྲོ་སྔོན་ནས་ཨ་ནི་འཆར་གཞི་འདྲ་པོ་བསྒྲིགས་ནས་ག་འདྲས་སེ་འགྲོ་དགོས་ཀྱི་རེད། རེད་རེད་ད། ང་རང་འགྲོ་དུས་ཡང་འཆར་གཞི་དམིགས་བསལ་གྱི་བཏོན་མ་མྱོང་དེ་ཡིན་ཏེ། འཆར་གཞི་འདི་འདྲ་བཏོན་དགོས་ཞེས་བཤད་ས་གི་མི་འདུག་དེ་ད་ལྟའི་ཉམས་མྱོང་ཕལ་ཆེ་བ་དེ་ག་འདྲས་སླེབས་ཀྱི་འདུག་ཟེར་ན། དགེ་ལུགས་རྒྱུགས་སྤྲོད་འགྲོ་དུས་སླེབས་ཀྱི་འདུག་དགེ་ལུགས་རྒྱུགས་སྤྲོད་འགྲོ་འོང་དུས་ད་སྔས་མ་གི་དཔེ་ཆ་ལྟ་སྟངས་དེ་འགྲིག་ཡོད་ས་དང་འགྲིག་མེད་ས་ཚང་མ་ཧ་གོ་ཡོང་འདུག་དེ་ཡིན་དུས་སྤྱིར་བཏང་ད་ང་རང་སྒེར་གྱི་བསམ་ཚུལ་བྱས་པ་གོང་དུ་ཞུས་ནང་བཞིན་རེད། ཨ་ནི་རྟགས་གསལ་བཏང་ཡ་དེ་དཔེ་ཆ་ཤེས་ཡ་གི་ཡན་ལག་གཙོ་བོ་ཅིག་རེད། གལ་སྲིད་ཁྱོད་རང་ལ་ནང་བཞིན་གྱི་ད་དམིགས་བསལ་གྱི་རྟགས་གསལ་ཞེ་དྲག་བཏང་མ་ཤེས་ན་ཡང་དཔེ་ཆ་མི་ཤེས་པའི་ངེས་པ་ཡང་མི་འདུག་ཡིན་ན་དཔེ་ཆ་ཤེས་ཡ་གཏིང་ཟབ་མོ་ལོ་ཏོག་ཙམ་དུ་ཡོད་ཀྱི་རེད་བ། ཡིན་ན་དངོས་གནས་ཀྱི་དཔེ་ཆ་ཤེས་དང་མ་ཤེས་ཟེར་དེ་ཨ་ནི་མ་ཅིག་ག་རེ་ཟེར་དགོས་རེད། མ་བསྡད་ན་དཔེ་ཆ་ཡང་སེ་ཡང་སེ་ཀློག་ཐུབ་མཁན་དེ་གལ་ཆེན་པོ་རེད་འདུག་ཧ་རེད། དཔེ་ཆ་ཤེས་དགོས་ཡ་དེ། ཡིན་ན་ད་ཅིག་རྟགས་གསལ་བཏང་ཡ་དེ་དེ་སོང་ཙང་དཔེ་ཆ་ཤེས་ཡ་ལ་ཕན་གེ་ག་རེ་ཟེར་དགོས་རེད། དཔེ་ཆ་ཤེས་ལུགས་ཤེས་སྟངས་དེ་ཏོག་ཙམ་མི་འདྲ་ཅིག་བྱུང་རེད་མ་གཏོགས་ཧ་རེད། དེ་ཡོང་དུས་ད་ག་རེ་ད་དབང་པོ་རབ་འབྲིང་ཐ་གསུམ་ལ་བལྟས་པའི་གྲ་སྒྲིག་བྱེད་སྟངས་ཟེར་དེ་ད་སྤྱིར་བཏང་སྤྱི་ཡོངས་ཀྱི་ཆ་ནས་ད་འཇང་དགུན་ཆོས་མ་འགྲོ་གི་སྔོན་ལ་ཨ་ནི་གྲྭ་ཚང་སོ་སོ་གི་ཐོག་ནས་ཟླ་བ་གཅིག་ཙམ་ཅིག་རྣམ་འགྲེལ་བཙལ་ཡ་གི་གོ་སྐབས་ཡོད་རེད་བ། ད་གྲ་སྒྲིག་བྱེད་ཡ་དེའི་ནང་ལ་བྱེད་དགོས་ཡ་རེད་ཅིག་རེད་འདུག་རེད། དེའི་ནང་ལོགས་ག་རེ་ཟེར་འོང་དུས་ད་གལ་སྲིད་དབང་པོ་རབ་འདྲ་བོ་ཅིག་ཡིན་པ་ཡིན་ན་བྱེད་ཐུབ་མཁན་ཅིག་ཡིན་ན་ད་ཐར་ལམ་གསལ་བྱེད་སོ་སོ་གི་གཞུང་ཚན་ག་རེ་ཡིན་པ་ཡིན་ན་དེ་ཚོ་རྩ་བ་དང་འགྲེལ་པ་དང་བཅས་པ་ཆ་ཚང་བློ་ལ་ཟིན་དགོས་ཡ་དེ་འདི་ཡིན་ཤག་ཤག་བྱས། ཨ་ནི་དེའི་ཐོག་ལ་ད་ཨ་ནི་སོ་སོ་གི་ག་རེ་ཟེར་དགོས་རེད། ཨ་ནི་ད་ཚད་མ་ཀུན་བཏུས་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚད་མ་ཀུན་བཏུས་དང་ཚད་མ་རྣམ་འགྲེལ་གཉིས་ཀྱི་བར་ལ་འབྲེལ་བ་དེ་ཡག་པོ་བལྟ་ཐུབ་དགོས་ཡ་རེད་བ། ཧོ་སི་བཏང་འོང་དུས་ཚད་མ་རྣམ་འགྲེལ་དང་ཚད་མ་ཀུན་བཏུས་ཀྱི་འགྲེལ་པ་རེད་ཟེར་འོང་དུས་ཅིག་འབྲེལ་བ་ཟེར་གྱི་མི་འདུག་བསམ་བསམ་ཅིག་སླེབས་ཀྱི་འདུག་ང་ཚོ་ཁོ་གཉིས་ཀྱི་གཞུང་ཡག་པོ་ཅིག་མ་ངེས་ན། ཚད་མ་ཀུན་བཏུས་དང་ཚད་མ་རྣམ་འགྲེལ་གཉིས་གཞུང་དཔེ་ག་རེ་ཟེར་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་རེད་བ། ཨ་ནི་དེའི་ནང་ལོགས་ལ་ཡང་ཚད་མ་ཀུན་བཏུས་ཀྱི་སྐབས་སུ་རྒྱས་པ་མ་སོང་ཡ་ཅིག་ཚད་མ་རྣམ་འགྲེལ་གྱི་སྐབས་སུ་ཁ་སྣོན་བྱས་ཡོད། ཚད་མ་ཀུན་བཏུས་ནས་གསུངས་ཚར་རྒྱུ་དེ་ཚོ་ཚད་མ་རྣམ་འགྲེལ་ནས་གསུངས་མེད་པ། ད་དེ་ཚོ་ཊིཀ་ཆེན་ནང་ལོགས་དེ་ཚོ་ནང་ལོགས་ལ་གསལ་པོ་ཞིག་གསུངས་ཡོད་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ་ཨ་ནི་ཅིག་ག་རེ་རེད། ཚད་མའི་གི་མཚན་ཉིད་གསུངས་སྟངས་དང་། ཨ་ནི་ཅིག་ཚད་མ་ཀུན་བཏུས་སྐབས་སུ་ཚད་མ་རྣམ་འགྲེལ་སྐབས་ཚད་མའི་མཚན་ཉིད་ཁ་སྣོན་ག་རེ་ག་རེ་བརྒྱབ། དེ་ནང་བཞིན་གྱི་ད་མངོན་སུམ་དེ་ནི་མ་མང་པོ་ཡོད་ར། གཞུང་མང་པོ་ཅིག་གི་ནང་ལོགས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚད་མ་ཀུན་བཏུས་ནང་ཁ་ཚད་མ་ཀུན་བཏུས་ནང་མིང་ཙམ་སྨོས་པ་དེ་ཚོ་ཚད་མ་རྣམ་འགྲེལ་སྐབས་སུ་ཕར་རྒྱས་བཤད་ཟེར་ནས་མང་པོ་གསུངས་ཏེ། ད་ཁོ་གཉིས་འབྲེལ་བ་ཡག་པོ་བལྟ་ཐུབ་དགོས་འདུག་ཨ་ནི་དེའི་ཐོག་ལ་དེ་ནས་ག་རེ་ཟེར་དགོས་རེད། ད་ཚད་མ་རྣམ་འགྲེལ་གྱི་འགྲེལ་པ་རྒྱ་གཞུང་ལྷ་དབང་བློ་དང་ཤཱཀྱ་བློ་དེ་ཚོ་གི་དེ་ཨ་ནི་ཅིག་གསུང་ཚུལ་མི་འདྲ་མི་འདྲ་ག་རེ་ཡོད་མེད། དེ་ནས་དེའི་ཐོག་ལ་དེ་ནས་ག་རེ་ཟེར་དགོས་རེད། ད་ཕྱི་རྒྱལ་མཁས་པ་གི་རོ། ཚད་མ་རྣམ་འགྲེལ་གྱི་འགྲེལ་པ་ཨ་ནི་ཅིག་མི་ཕམ་རིན་པོ་ཆེ་ལེགས་བཤད་སྣང་བའི་གཏེར་ཟེར་ཡ་འདྲ་པོ་དང་། ཨ་ནི་ཅིག་རྗེ་བཙུན་རེད་མདའ་བ་གི་ག་རེ་འགྲེལ་པ་ཉི་མའི་འོད་ཟེར་རེད་ག་རེ་དེ་འདྲ་དང་། ཨ་ནི་ཅིག་ས་སྐྱའི་ཕྱོགས་ལ་དེ་ནས་ཚད་མ་རྣམ་འགྲེལ་གྱི་འགྲེལ་པ་ལེགས་བཤད་སྙིང་པོ་ཟེར་ཡ་དང་གོ་རམས་དང་དེ་ཚོ་གི་གཞུང་གི་དེ་ཚོ་དང་། ཨ་ནི་ཅིག་ཚད་མ་རང་ལུགས་ཀྱི་རྣམ་འགྲེལ་ཐར་ལམ་གསལ་བྱེད་གཉིས་ཚད་བསྡུར་ནས་རོ། ཨ་ནི་ཅིག་ཀློག་སྟངས་དང་བྱས་པ་ཡིན་ན། ང་རང་བྱས་པ་ཡིན་ན་ཀློག་སྟངས་དེ་ཐར་ལམ་གསལ་བྱེད་དཔེར་ན་རྟོག་པའི་དྲ་བ་ན་ཤོ་ལོ་ཀ་གཅིག་མ་གཏོགས་ཀློག་མེད་རོ། མ་ཤོ་ལོ་མང་པོ་ཅིག་ཀློག་འདྲི་ན་ངེས་ཐུབ་མ་ར། རྟོག་པའི་དྲ་བ་ན་ཚད་ཅིག་གཅིག་ཀློག་དེ་ཁ་ཐུག་ལ་ཨ་ནི་ཅིག་ཐར་ལམ་གསལ་བྱེད་ཀྱི་ནང་ལ་འགྲེལ་པ་ག་རེ་བརྒྱབ་འདུག་ཊིཀ་ཆེན་གྱི་འགྲེལ་པ་ག་རེ་བརྒྱབ་འདུག་དེ་ཤོ་ལོ་ཀ་འགྲེལ་སྟངས་དེ་ད་ལེགས་བཤད་ད་མི་ཕམ་རིན་པོ་ཆེ་དང་དེ་ཚོ་གི་ད་གོ་རམས་ལ་སོགས་པ་དེ་ཚོ་གི་ཚིག་འགྲེལ་དེ་གི་མི་འདྲ་ག་རེ་འགྲེལ་སྟངས་མི་འདྲ་ག་རེ་འདུག་ད་ཆ་ཚང་ཚད་བསྡུར་ནས། ད་རིག་པ་ཡག་ཅིག་ཡིན་ན་ཨ་ནི་དེ་གི་ཨ་ནི་ཅིག་མི་སེར་གྱི་ཐར་ལམ་གསལ་བྱེད་ཁོ་རང་གི་གོ་བ་རག་ཡ་ལ་མང་པོ་ཕན་ཡོད་ར། རྣམ་འགྲེལ་གྱི་གཞུང་གི་ནང་ལོགས་ལ་ཡང་ཐར་ལམ་གསལ་བྱེད་ལ་དགག་པ་མཛད་པའི་གཞུང་མང་པོ་ཡོད་དོ། སྐད་ཆ་ཤཱཀྱ་མཆོག་ལྡན་བྱས་པ་ཡིན་ན་ཨ་ནི་ཅིག་དྭ་ཕྲུག་པ་ན་རེ་ཟེར་ན་ད་ཐར་ལམ་གསལ་བྱེད་མང་པོ་དགག་ཡོད་ར། དེ་ཚོ་ཆ་ཚང་ཀློག་བསྡད་པ་ཡིན་ན་ཐར་ལམ་གསལ་བྱེད་གོ་བ་རག་ཡ་ལ་ཕན་ཐོགས་ཡོད་ར། དེ་ཡིན་དུས་དེ་བྱས་དབང་པོ་ད་འབྲིང་འགྲོ་བྱས་པ་ཡིན་ན་ད་སོ་སོ་གི་གཞུང་ཚན་དེ་ཟིན་དགོས་ཡ་བྱས་ར། གཞུང་ཚན་ཟིན་ཚར་དུས་ད་ཊིཀ་ཆེན་དང་ཐར་ལམ་གསལ་བྱེད་གཉིས་དེ་ཕར་ཞིབ་ཏུ་བྱས་ནས་ར། ཊིཀ་ཆེན་དང་ཐར་ལམ་གསལ་བྱེད་གཉིས་ཀྱི་ནང་ལོགས་ལ་ཡང་གསུང་ཚིག་མི་འདྲ་བ་མང་པོ་འདུག་འོ་དེ་ཚོ་བྱས། ད་དབང་པོ་ཏོག་ཙམ་ཅིག་ད་སྐྱོ་པོ་འདྲ་ཞིག་ཡིན་ན་ཨ་ནི་ཅིག་ཐར་ལམ་གསལ་བྱེད་གཞུང་ཚན་ཆ་ཚང་ཟིན་མ་ཐུབ་པ་ཡིན་ན་ཡང་ད་གང་ལ་ཡ་དེ་ལ་ཡ་ད་གཞུང་ཚན་མང་པོ་ཅིག་ཡོད་མ་ར། འགྲེལ་པ་དང་འགྲེལ་པ་བསྟན་སྨན་ལ་སོགས་པ་དེ་ཚོ་ནང་ལ་ཤོག་ལྷེ་2་3་རེ་མ་གཏོགས་ཡོད། དེ་ཚོ་ཟིན་མི་ཐུབ། ད་འོག་ལ་མར་སླེབས་ཡོང་དུས་ད་མང་རུ་མང་རུ་འགྲོ་ར། དེ་འདྲ་ཡིན་ཙམ་པ་ལ་ཆ་ཚང་ཟིན་མ་ཐུབ་ན་ཡང་རྩ་བ་དེ་ཟིན་ཐུབ་པ་བྱས་ར། རྩ་བ་དེ་ཟིན། རྩ་བ་དེ་གི་ཐར་ལམ་གསལ་བྱེད་ནས་གཞུང་གཞི་ག་རེ་བཀོད་པ་དེ་ཏག་ཏག་བཟོ། དེ་ཁ་ཐུག་ལ་ས་བཅད་དེ་ག་རེ་ཡིན་པ་ཏག་ཏག་བཟོ། ཨ་ནི་དེ་འདྲའི་ཅིག་གི་ཐོག་ནས་སྦྱང་གལ་ཆེན་འགྲོ་པ་ཡིན་ན་ཨ་ནི་ཅིག་མི་སེར་གྱི་ཕན་ཐོགས་འགྲོ་གི་ཡོད་རེད་བསམ་གི་འདུག་དེ་མ་གཏོགས་གཞན་དབང་པོ་འདྲ་དེ་ཐག་སང་ལ་མི་སེར་གྱི་ཤེས་ཤེས་ཡ་གལ་མི་འདུག་ར། འོ་དེ་འདྲ་ཅིག་རེད། ལགས་སོ། དེ་ནས་ངས་དྲི་བ་ཞུ་ཡ་ད་འདི་ག་ཟིན། དེ་ནས་ད་རིང་བརྗོད་གཞི་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་ངེད་ཀྱིས་ད་ལྷག་ཡོད་པ་དང་ཡང་གནད་འགག་ཚ་པོ་དམིགས་བསལ་མ་འདྲ་བ་དེ་འདྲ་གལ་སྲིད་ཡོད་པ་ཡིན་ན་ཨ་ནི་རྒན་གྱིས་ད་ཅིག་ཁ་སྣོན་འདྲ་པོ་གསུང་ཡ་དེ་འདྲ་ཡིན་ན་གསུང་རོགས་གནང་ཞུ་ཡ་ཡིན། ད་དམིགས་བསལ་ཁ་སྣོན་ཟེར་གལ་ཆེ་ཞིག་མི་འདུག་ཟེར། སྤྱིར་བཏང་དྲི་བ་དེ་གོང་དུ་སླེབས་སོང་རེད་པ། ཡིན་ན་དེ་ཁ་ཐུག་ཞལ་དྲི་བ་རྒྱས་ཤག་ག་རེ་རེད་ཟེར་བ་དེ་ད་ཚད་མ་རྣམ་འགྲེལ་གྱི་ཐོག་ནས་ད་སྤྱིར་བཏང་རིགས་ལམ་ཕེབས་ཀྱི་ཡོད་རེད། ཡིན་ན་ད་མང་པོ་ཅིག་གིས་བྱས་ཙང་གོང་དུ་ཞུ་བ་ནང་བཞིན་གྱི་ཚད་མ་རྣམ་འགྲེལ་གྱི་གཞུང་ལུགས་ལ་ཨ་ནི་ཅིག་ཐོས་བསམ་སློབ་གཉེར་བྱས་ཏེ་སྦྱང་དགོས་ཆེན་ཟེར་ནས་གལ་ཆེན་པོ་བརྩི་དགོས་ཡ་དེ་རེད་བ། ཨ་ནི་ད་དཔེར་ན་ས་སྐྱ་ཕྱོགས་ལ་ཆ་བཞག་པ་ཡིན་ན་ཡང་རིགས་གཏེར་དགོན་ཆེན་ཟེར་ཚོགས་འདུག་བ། རེད་བ། དེ་འདྲའི་གི་ཚོགས་དགོས་ཡ་དེ་རྩོད་པ་རྩོད་ཡ་གཅིག་པུ་དང་ཕར་ཕྱོགས་དེ་ཅིག་བཟོ་ལྟ་བཟོ་ཡ་གཅིག་པུ་གི་དོན་དག་མ་ཡིན་པ་རེད་བ། ཨ་ནི་ཚད་མ་རྣམ་འགྲེལ་འདིའི་སྐབས་སུ་གཙོ་བོ་རྩོད་པ་རྩོད་ན་བྱེད་དགོས་ཡ་དེ། ཨ་ལས་ད་གིན་གོང་དུ་ང་གཉིས་མང་པོ་ལྷག་འདུག་ཨ་ནི་ཨོ་ཕ་ལས་ལོ་སི་ཁ་ཅིག་ལོ་བཟང་བྱས། ར། ཨོ་ལོ་སི་རིགས་ལམ་བྱེད་དགོས་དེ་སོང་། བྱས་ཙང་ད་འདི་ཁ་ཐུག་རྡོག་རྡོག་བྱས་ནས་ཤེས་བྱ་འགྲིག་འདུག་ར། སྤྱིར་བཏང་དབུ་མའི་དང་ག་རེ་ཟེར་དགོས་རེད། ཕར་ཕྱིན་གྱི་གཞུང་ལུགས་ཀྱི་ནང་ལོགས་ལ་ཡང་སྤྱིར་བཏང་རིགས་ལམ་གྱི་ཐོག་འགྲོ་དགོས་ཡོད་རེད། ཡིན་ནའང་ཨོ་ཕ་གི་གཞུང་ལུགས་ལ་རིགས་ལམ་ཐོག་ནས་འགྲོ་བ་ལ་ཨ་ནི་ཅིག་ཚད་མའི་གི་རིགས་ལམ་འགྲོ་སྟངས་དེ་མ་ཤེས་པ་ཡིན་ན་ཨོ་ཕ་གི་གཞུང་དེ་རིགས་ལམ་ཐོག་ནས་འགྲོ་ཐུབ་ཡོད་མ་རེད་ད། ར། ཨོ་ཕ་ནང་ལ་བསྟན་བཞག་པའི་གི་རིགས་ལམ་ཆ་ཚང་ཚད་སྟོན་ཐུབ་པ་ལ། དབུ་མ་དང་ཕར་ཕྱིན་ནང་ལོགས་ལ་རིགས་ལམ་ཚད་བསྟན་ཡོད་མ་རེད། ཡིན་ནའང་གཞུང་ཁོ་རང་གི་བསྟན་ཡོད་རེད། མི་སེར་གི་གསལ་པོ་ཚད་གསལ་ཁ་བསྟན་ཡོད་མ་རེད་བ། ར། དེ་བསྟན་མེད་དུས་ཙམ་པ་ལ་ད་དེའི་གི་རིགས་ལམ་འགྲོ་སྟངས་དེ་གསལ་ཁ་ཚད་བསྟན་མཁན་དེ་ཚད་མའི་གི་གཞུང་ལུགས་ཆགས་དགོས་རེད། ད་དབུ་ཚད་སེང་གེ་རྣམ་བསྒྱིངས་ཟེར་ལབ་དགོས་ཡ་དེ་རེད་བ། བྱས་ཙང་དབུ་མའི་གི་གཞུང་ལུགས་ཀྱི་རིགས་པའི་གི་ཐོག་ལ་གཏན་ལ་ཕབ་བཞག་རྒྱུ་དེ་ཨ་ནི་ཅིག་ཚད་མའི་གི་གཞུང་ལུགས་རིགས་པ་དེ་ཕར་ཨ་ནི་བེད་སྤྱོད་གཏོང་དགོས་རེད་མ་གཏོགས་ཚད་མའི་གི་གཞུང་ལུགས་སློབ་སྦྱོང་བྱེད་མ་མྱོང་མཁན་ཅིག་ཡིན་ན་དབུ་མའི་གི་ནང་ལ་རིགས་ལམ་གྱི་འགྲོ་སྟངས་དེ་རྣམ་གཞག་དེ་ཤེས་ཁག་པོ་ཞིག་ཆགས་དགོས་རེད་བ། ག་རེ་ཟ། ང་ཚོ་ཐར་ལམ་གསལ་བྱེད་མགོ་དེ། ག་རེ་ཟ། རྒྱལ་དང་བསྟན་པ་དེ། ག་རེ་ཟ། རྒྱལ་བའི་བསྟན་པ་བསྟན་དང་རྒྱལ་བའི་བསྟན་དང་བསྟན་པ་རྒྱས་པ་དག་ཨ་ནི་མངོན་རྟོགས་རིགས་པའི་ལམ་ནས་གསལ་མཛད་པ། ཨ་ནི་ག་རེ་རིགས་པའི་དབང་ཕྱུག་རྣམ་གཉིས་ཞབས་ལ་འདུད་ཟེར་གྱི་ཡོད་ར། འོ་དེ་ནང་བཞིན་གྱི་ད་རྒྱལ་དང་རྒྱལ་བའི་གི་རྫོགས་པའི་སངས་བཅོམ་ལྡན་འདས་ཀྱི་བསྟན་དང་བསྟན་པ། ཨ་ནི་དེ་ཚོ་ཡང་མངོན་རྟོགས་ཀྱི་རིགས་པའི་ལམ་ནས་གསལ་བསྡད་མཁན་དེ་ད་རིགས་པའི་དབང་ཕྱུག་ཕྱོགས་གླང་ཡིན་ཟེར་གྱི་ཆགས་བསྡད་ཀྱི་ཡོད་རེད་གསུངས་འདུག་དེ་ཡིན་དུས་ཙམ་པ་བྱས་ཙང་ད་དེ་འདྲའི་གི་ད་འོ་ན་འདི་འདྲའི་གི་རྩོད་པ་རྩོད་བསྡད་དེ་ཕན་ཐོགས་ག་རེ་ཡོད་ཟེར་བ་དེ་ད་ངེས་པར་དུ་ཤེས་དགོས་ཡ་ཅིག་ག་རེ་རེད་ཟེར་བ་དེ། དཔེར་ན་ཚད་མའི་རྣམ་འགྲེལ་གྱི་གཞུང་ལུགས་སྐབས་སུ་ད་མགོ་མགོ་ལ་ཤོག་དྲིལ་ཟེར་ཡ་འདྲ་པོ་དང་ལ་ཡི་རྟགས་འབྲས་རང་མ་དམིགས་རྟགས་ཟེར་བ་དེ། ཨ་ནི་ཅིག་གོ་རྒྱུ་ཚོར་རྒྱུ་མེད་མཁན་འདྲ་པོ་ཅིག་ར། ད་ལ་མགོ་ལ་རྟགས་ཡོད་ན་ཡོད། མེ་ཡོད་ན་ཡོད། མེད་ན་མེད་ར། ཨ་ནི་ཅིག་འབྲས་རང་རྟགས་དང་ཨ་ནི་ཅིག་རྟགས་ཅན་བཞི་པ་ཆ་བཞག་པ་ཡིན་ན་ཞིང་ཁ་ནང་ལོགས་ལ་ཨ་ནི་ཅིག་མྱུ་གུ་སྐྱེས་མ་སྐྱེས་དེ་ཚོ་རྐྱང་རྐྱང་ར། ད་ལྟ་དཔྱད་དེ་འདི་ཧོ་ཏུ་བཏང་འོང་དུས་ཙམ་པ་ལ་ཨ་ནི་མང་ཆེ་བ་ཅིག་ག་རེ་བསམ་གྱི་ཡོད་རེད་ཟེར་ན་ད་ཕྱིའི་སྒོ་བརྒྱ་འབྱེད་པའི་གི་དེ་ནས་གཞུང་ལུགས་ཅིག་རེད་མ་གཏོགས་ནང་པ་སངས་རྒྱས་པའི་གི་ཐར་པ་དང་ཐམས་ཅད་མཁྱེན་པ་གཏན་ལ་འབེབས་པའི་གཞུང་མ་རེད་ཟེར་ན་ད་མཁས་པ་མང་པོ་གིས་གསུངས་བསྡད་ཡོད་རེད། དེ་བཤད་བསྡད་ཡ་དེ་གནད་འགག་ག་རེ་ཅིག་མཐོང་གི་རེད་ཟེར་འོང་དུས། ཚད་མ་རྣམ་འགྲེལ་གྱི་གཞུང་མགོ་མཇུག་ད་ཨ་ནི་གཞུང་དབུ་ནས་ཞབས་སུ་བསྡུས་པའི་དོན་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་བྱེད་ཀྱི་ཡན་ལག་ལ་འགྲོ་ཐུབ་ཀྱི་ཡོད་པ་དེ་ཚེ་གཞུང་གོང་འོག་སྒྲིག་མ་ཐུབ་ནས་རེད་བ། ད་དཔེར་ན་མགོ་ནས་ཤོག་གྲངས་ནས་བྱས་ནས་ཨ་ནི་མཇུག་ལེའུ་བཞི་པའི་མ་རྫོགས་ཀྱི་བར་དུ་གཙོ་བོ་ཚད་མ་རྣམ་འགྲེལ་ནས་བྱས་པ་ཡིན་ན་ལེའུ་གཉིས་པའི་གཞུང་གི་འཕྲོས་བཤད་རྐྱང་རྐྱང་རེད་བ། དེ་ག་འདྲ་བྱས་ནས་སླེབས་དགོས་རེད་ཟེར། དཔེར་ན་སྐྱེ་བ་སྔ་ཕྱི་འདྲ་བོ་ཆ་བཞག་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་མ་སྒྲུབ་དགོས་དུས་ཙམ་པ་ལ་ཐམས་ཅད་མཁྱེན་པ་ཡོད་རེད། སྐྱེ་བ་དུ་མ་ཡོང་སྙིང་རྗེ་ཆེན་པོ་སྐྱེ་བ་དུ་མ་ཡོང་ཡོང་གོང་ནས་སྒྲུབ་དགོས་རེད་ཟེར་འོང་དུས་ད་སྐྱེ་བ་དུ་མ་ཡོད་མ་རེད་ཟེར་འོང་དུས་ཙམ་པ་ལ་ད་སྐྱེ་བ་དུ་མ་ཡོད་པ་སྒྲུབ་སྐྱེ་བ་སྔ་ཕྱི་སྒྲུབ་དགོས་ཡོད་རེད། ད་དེ་འདྲའི་གི་ད་མདོ་སྡེ་བྱས་པ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པ་ད་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་ཡ་དེ་ག་རེ་བྱས་ནས་སྒྲུབ་དགོས་རེད་ཟེར་འོང་དུས་ང་རང་ཚོ་ཡང་ཨ་ནི་བདག་ཅག་སྟོན་པ་ནང་བཞིན་ཆགས་ཀྱི་ཡོད་རེད་ཟེར་བ། དེ་འགྲོ་སྟངས་ག་རེ་ཟེར་ན་དེ་ལུགས་འབྱུང་དང་ལུགས་ལྡོག་གཉིས་ཀྱི་སྒོ་ནས་འགྲོ་འོང་དང་། ལུགས་འབྱུང་དང་ལུགས་ལྡོག་གཉིས་ཀྱི་སྒོ་ནས་འགྲོ་ཡ་དེ་གཙོ་བོ་དེའི་སྒྲུབ་བྱེད་ཀྱི་ཡན་ལག་དེ་ཚོ་ལ་ག་རེ་རེད། ད་ཞོར་སྒྲ་དང་འབྲས་རྟགས་དང་རང་བཞིན་རྟགས་དང་མ་དམིགས་རྟགས་དང་ཟེར་ཚང་མ་ཨ་ནི་ཅིག་གཞན་སེལ་དང་བདག་ཉིད་སེལ་དེ་ཚོ་ཚང་མ་དེ་ཨ་ནི་ལེའུ་གཉིས་པའི་སྐབས་སུ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པར་བྱེད་པའི་གི་དེ་ནི་སྒྲུབ་བྱེད་ཀྱི་ཡན་ལག་ལ་འགྲོ་ཐུབ་པ་ཅིག་འགྲིག་དགོས་རེད། ད་དེ་འགྲོ་ཐུབ་པ་ཡིན་ན་ཨོ་ད་ལ་ཡི་དྭགས་དང་ཨ་ནི་འབྲས་རང་མ་དམིགས་རྟགས་ལ་སོགས་པ་དེ་ཚོ་ལ་རྩོད་པ་རྩོད་པ་ཡིན་ན་ཡང་ཨ་ནི་ཕན་ཐོགས་ཡོད་པ་ཅིག་ཆགས་དགོས་རེད། ད་ཨོ་ཕྱི་ཡི་སྒོ་བརྒྱ་འབྱེད་པ་ཙམ་རེད་མ་གཏོགས་ཐར་པ་དང་ཐམས་ཅད་མཁྱེན་པ་གཏན་ལ་འགྲོ་བྱེད་ཀྱི་ཡན་ལག་ཅིག་རེད་ཤག་བསམ་ཡ་ཅིག་གོ་བ་ཏན་ཏན་ངེས་པར་བཟོ་དགོས་རེད་མ། གལ་སྲིད་དེ་བཟོ་མ་ཐུབ་པ་ཡིན་ན་ཨ་ནི་ད་ཕྱི་ཡི་སྒོ་བརྒྱ་འབྱེད་པའི་མི་ཕྱི་རོལ་པ་ལ་ད་ཨ་ནི་དགག་པ་རྒྱག་ས་ཙམ་ཅིག་རེད་མ་གཏོགས་ཐར་པ་ཐམས་ཅད་མཁྱེན་པ་གཏན་ཕབ་པ་འདུག་ཟེར་ལ་ཡོང་འདུག་ཨོ་དེ་འདྲ་མ་རེད་ཟེར་བ། དེ་ཡིན་ཙང་ཨོ་དེ་བཟོ་དགོས་དེ་ད་གལ་ཆེན་པོ་རེད། དེ་ཡང་ཨ་ནི་གཞུང་གོང་འོག་ཆ་ཚང་བསྒྲིགས་ནས་ཀློག་ཐུབ་པ་ཅིག་ལ་འགྲོ་དགོས་འདུག་ཨ་རེད། དེ་མ་གཏོགས་ཡང་ཅིག་བྱས་ན་ཡང་རྩོད་པ་རྩོད་བསྡད་དེ་ཁ་བདེ་པོ་ཆགས་ཡ་ཆེད་དུ་དང་དེ་འདྲ་ཅིག་བཟོ་བསྡད་པ་ཡིན་ན་ཡང་ཨ་ནི་དེ་དགོས་པ་ཆུང་དྲགས་པ་རེད། ད་དེ་འདྲ་འདྲ་ཅིག་ཡིན་ས་གཞན་པ་ཁ་ནས་དམིགས་བསལ་སྐད་བཤད་ཡ་མི་འདུག་ལགས་སོ། ཐུགས་རྗེ་ཆེ། ང་ཚོས་ད་ངའི་ངོས་ནས་དེ་རིང་གུས་པའི་ངོས་ནས་བཅར་འདྲི་ཞུ་ས་དེ་གོང་དུ་ཞུས་པ་ནང་བཞིན་ཨ་ནི་རྒྱ་གར་ལྷོ་ཕྱོགས་མོན་གྷོ་ལ་རྟེན་གཞི་བྱས་པའི་ཨ་ནི་བྱེས་ཀྱི་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་ཡ་གྱལ་ཨ་ནི་མཁས་མང་བློ་གསལ་གླིང་སྤུངས་པ་ར་ཁམས་ཚན་ནས་ཡིན་པ་ཨ་ནི་དགེ་བཤེས་ལྷ་རམས་པའི་དམ་བཅའ་ཆེན་པོ་བཞག་ལ་ཉེ་བ་ཨ་ནི་རྒན་བསོད་ནམས་རྒྱལ་མཚན་ལགས་ཐུགས་རྗེ་ཆེ་ཆགས་འདུག་རྒན་དེ་རིང་ཐུགས་རྗེ་བཅར་འདྲི་ཞུ་ཡ་གི་གོ་སྐབས་གནང་བ་དེ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།